ཁ་སང་ང་ཚོ་པུ་ཏི་གི་མཚམས་དེ་གསུམ་པ་ཤེས་པའི་ངོ་བོ། ཀུན་གཞི་སོ་སོར་བཤད་པ་ལ་བཞི་ཡོད་དེ། དེ་ནི་མ་རེད་འདུག་ད་ཀུན་གཞི་ག་རེ་ཟེར་དུས་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་བཤད་པ་སྣ་ཚོགས་ཡོད་པའི་ཕྱིར། ད་དང་པོ་ཡོད་རེད། དང་པོ་ངོ་བོ་ཉིད་སྐུའི་མཚན་ཉིད་དེ་རེད་འདུག་དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་ཞིག་ལ་འཇུག་པའི་ཕྱིར། ད་འདི་ལ་ཡང་དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་གསུང་ཡ་དེ། ད་ལྟ་རྣམ་བཤད་དང་ཡིག་ཆ་གི་ཅིག་གསུང་དེ་རེད་འདུག་གསེར་ཕྲེང་དང་རྣམ་བཤད་རྟོག་གེ་སྣང་བ་ལ་བྱས་པ་ཡིན་ན་ཡང་། ངོ་བོ་ཉིད་སྐུ་མཚན་ཉིད་འཇོག་ཚུལ་མི་འདྲ་ཡོང་། ད་དེ་ང་ཚོ་ཁ་སང་ཞུས་ཚར་བ་ཡིན་ཏེ་བསྐྱར་ཟློས་བྱེད་མི་དགོས་པ་བྱེད། འོ་ད་དུ་ཞུ། དེ་ཡང་ད་ངོ་བོ་ཉིད་སྐུ་དེ་ཡང་ཡོན་ཏན་ལྔ་ལྡན་མཚན་ཉིད་ལྔ་ལྡན་ཡིན་ཏེ། རྒྱུད་བླ་མ་ལས། དེ་ལ་སངས་རྒྱས་རྣམས་ཀྱིས་ནི། ངོ་བོ་ཉིད་སྐུ་མཚན་ཉིད་ལྔ། མདོར་ན་ཡོན་ཏན་ལྔ་དང་ནི། ལྡན་པ་ཉིད་དུ་རིག་པར་བྱ། ཞེས་གསུངས། ད་མཚན་ཉིད་ལྔ་ག་རེ་བཞག་ཟེར་ན། འདུས་མ་བྱས་པ་ཟེར་ན་ངོ་བོ་ཉིད་སྐུ་དེ་ལ་སྐྱེ་འགག་གནས་གསུམ་དང་བྲལ་བ་ཅིག་དགོས་པ་ཡིན་སོང་ཙང་འདུས་མ་བྱས་ཡིན་དགོས་རེད་བ། འོ་དེ་ཁྱད་ཆོས་གཅིག་བྱས། ད་རྟོག་ཚོགས་ཀྱི་ཡོན་ཏན་དང་དབྱེར་མེད་པ་དང་། ཨ་ནི་གཉིས་བྱས། སྒྲོ་སྐུར་གྱི་ཐ་སྙད་སྤངས་པ་དང་། གསུམ་བྱས། སྒྲིབ་པ་གསུམ་ལས་གྲོལ་བ་དང་ཟེར་ན་བཞི་བྱས། རང་བཞིན་རྣམ་དག་གི་ཆ་འོད་གསལ་བ་དང་། ལྔ་པོ་དེ་ཡིན་པའི་ཕྱིར་ཏེ། རྒྱུད་བླ་མ་ལས། འདུས་མ་བྱས་ཤིང་ཁྱད་ཆོས་དང་པོར་བྱས། སྣང་དབྱེར་མེད་ཁྱད་ཆོས་གཉིས་པ་བྱས། ཨ་ནི་ཐ་སྙད་དག་ནི་རྣམ་པར་སྤོང་ཟེར་ཡང་ཁྱད་ཆོས་གསུམ་པར་བྱས། ཨ་ནི་ཉོན་མོངས་ཤེས་བྱ་སྙོམས་འཇུག་གི་སྒྲིབ་གསུམ་ལས་ནི་ངེས་གྲོལ་ཏེ། ད་སྒྲིབ་པ་གསུམ་ལས་གྲོལ་བ་ཟེར། ཉོན་མོངས་པའི་སྒྲིབ་པ། ཤེས་བྱ་ཡི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་གསུམ་ལས་གྲོལ་བ་གསུང་གི་ཡོད་རེད་བ། འདུག་སེ། ད་དྲི་མེད་རྣམ་པར་རྟོག་མེད་དང་། རྣལ་འབྱོར་རྣམས་ཀྱི་ཡུལ་ཡིན་ཕྱིར། ཆོས་ཉིད་ངོ་བོ་ཉིད་ཀྱིས་ནི། དག་པའི་ཕྱིར་ན་འོད་གསལ་བའོ། ད་ཁྱད་ཆོས་ལྔ་པར་བྱས། ཞེས་གསུངས། ད་ཡོན་ཏན་ལྔ་ཡོད་དེ། རྒྱ་ཆེ་བ་བརྗོད་དུ་མེད་པའི་ཡོན་ཏན། གྲངས་མང་བ་གྲངས་མེད་པའི་ཡོན་ཏན། སྒྲ་རྟོག་གི་རྟོག་ཚོགས་རྫོགས་པའི་ཡུལ་མེད་པ། བསམ་དུ་མེད་པའི་ཡོན་ཏན། སངས་རྒྱས་འབའ་ཞིག་གི་མངོན་སུམ་གྱི་སྤྱོད་ཡུལ་གྱུར་པ་མི་ཉམས་པའི་ཡོན་ཏན། ད་འདི་སངས་རྒྱས་འབའ་ཞིག་གི་མངོན་སུམ་གྱི་སྤྱོད་ཡུལ་གྱུར་པ་མི་ཉམས་པའི་ཡོན་ཏན་གསུངས་དུས་སྒང་ལ་ཡང་། ད་ངོ་བོ་ཉིད་སྐུ་ལ་གཉིས་སུ་ཕྱེ་ནས། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་བཞག་གི་ཡོད་རེད་མ་གཏོགས། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་བཞག་ན་འགྲིག་གི་ཡོད་མ་རེད། སངས་རྒྱས་འབའ་ཞིག་མངོན་སུམ་གྱི་སྤྱོད་ཡུལ་མ་རེད་བ། མ་ཡིན་ཏེ། སངས་རྒྱས་མཉམ་གཞག་ཡེ་ཤེས་མངོན་སུམ་གྱི་སྤྱོད་ཡུལ་ཡིན་པའི་ཕྱིར། ཡིན་པ་ད་ཁོ་ཆོས་ཉིད་ཡིན་པའི་ཕྱིར། ཆོས་ཉིད་ཡིན་ན་སངས་རྒྱས་མཉམ་གཞག་ཡེ་ཤེས་མངོན་སུམ་གྱི་སྤྱོད་ཡུལ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་ད་སངས་རྒྱས་མཉམ་གཞག་ཡེ་ཤེས་ལ་ཡང་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་པའི་ཕྱིར། དེ་གསུང་གི་ཡོད་རེད་བ། འདུག་སེ། བྱས་ན་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་པ་དེ་ཐལ་རང་གཉིས་གཅིག་མཚུངས་ཆགས་བསྡད་ཡོད་རེད་བ། ད་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་གསུང་ཡ་དེ། ཐལ་འགྱུར་བ་ཁོ་ན་མ་གཏོགས་ཡང་རང་རྒྱུད་པ་གིས་སངས་རྒྱས་མཉམ་གཞག་ཡེ་ཤེས་ལ་ཡང་འགོག་བདེན་མཐོང་གསུང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ཨ་ནི་ཆོས་ཉིད་མཐོང་བ་ལ་ཁྱད་པར་ཡོད། ག་ས་ཁྱད་པར་མེད། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་གསུང་ཡ་དེ་ཐལ་འགྱུར་ལུགས་ལ་ཡིན་དགོས་རེད་བ། ཆོས་ཉིད་ཙམ་མཐོང་བ་ལ་ཁྱད་པར་མེད་ཟེར་ཡ་ད་ཐལ་རང་གཉིས་ཀ་གཅིག་པ་བྱེད། འདུག་སེ། ད་མ་གཞི་དོགས་གཅོད་འདི་འོག་ལ་མ་ཡོང་གི་འདུག་བ། སྒྲིབ་གཉིས་བར་ཆད་དང་བཅས་པའི་སྤངས་པ་རྣམས་ཡིན་པའི་ཕྱིར་ཏེ། རྒྱུད་བླ་མར། གཞི་མེད་གྲངས་མེད་བསམ་མེད་པ། མཉམ་མེད་དག་པའི་མཐར་ཐུག་པའི། ཡོན་ཏན་རྣམས་དང་ཡང་དག་པར། ངོ་བོ་ཉིད་ཀྱི་སྐུ་ལྡན་ཏེ། རྒྱ་ཆེ་ཕྱིར་དང་གྲངས་མང་ཕྱིར། རྟོག་གེའི་ཡུལ་ནི་མིན་ཕྱིར་དང་། འབའ་ཞིག་བག་ཆགས་བཅས་སྤངས་ཕྱིར། གཞི་མེད་ལ་སོགས་གོ་རིམ་བཞིན། ཞེས་གསུངས། དེ་ཡང་འབའ་ཞིག་ཅེས་པ་ནི་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུའི་དབང་དུ་མཛད་ཅིང་། ངོ་བོ་ཉིད་སྐུ་མཐའ་དག་གི་དབང་དུ་བྱས་པ་མ་ཡིན་ཏེ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་བྱང་འཕགས་ཀྱི་མངོན་སུམ་གྱི་ཚད་མའི་གཞལ་བྱ་ཡིན་པའི་ཕྱིར་ཏེ། བདེན་གཉིས་ལས། རིགས་པའི་རྗེས་འབྲང་ངོ་བོའི་ཕྱིར། ད་ལུང་དུ་དྲངས་ཀྱི་འདུག་བ། ཕྱིའི་མཐར་ཐུག་དཔྱོད་པའི་རིགས་པའི་ཚད་མས་རྙེད་དོན་དུ་གྱུར་པ་དེ་རྣམས་བདེན་པར་གསུངས་པའི་ཕྱིར། རྣམ་བཤད་ཀྱི་དགོངས་པའང་དེ་ལྟར་ཡིན་པའི་ཕྱིར། ད་ད་ལྟ་ང་ཚོ་རྣམ་བཤད་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། འོ་ད་འདུག་སེ་བྱས་ན་ཆོས་ཉིད་ཡིན་ན། སངས་རྒྱས་མཉམ་གཞག་ཡེ་ཤེས་མངོན་སུམ་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་བདེན་སྟོང་དེ། ངོ་བོ་དེ་ནི་འགོག་བདེན་མ་རེད། བྱས་ཙང་འགོག་བདེན་ཡིན་ན་སངས་རྒྱས་འཕགས་པའི་ནང་ཕན་ཚུན་ཁོ་ན་མངོན་སུམ་སྤྱོད་ཡུལ་ཡིན་དགོས་རེད། བྱས་ཙང་འབའ་ཞིག་བག་ཆགས་བཅས་སྤངས་ཕྱིར་ཟེར་ཡ་དེ། འབའ་ཞིག་པ་དེ་འགོག་བདེན་ལ་སྦྱར་དགོས་རེད་མ་གཏོགས་ངོ་བོ་ཉིད་སྐུ་མཐའ་དག་ལ་སྦྱར་ན་འགྲིག་གི་ཡོད་མ་རེད། ད་འབའ་ཞིག་པ་ཟེར་ཡ་དེ་ལ་གོ་བ་རྒྱག་སྟངས་མི་འདྲ་གཉིས་ཡོང་གི་འདུག་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་པ་སྦྱར་ཡ་གཅིག་བྱས། སངས་རྒྱས་འཕགས་པ་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་སྦྱར་ཡ་གཅིག་ཁག་གཉིས་ཡོང་གི་འདུག་ཁག་གཉིས་ག་འདྲ་ཟེར་ལབ་པ་ཡིན་ན་ཡང་ཁོ། ངོ་བོ་ཉིད་སྐུ་དེ་ལ་ཡང་། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་སྦྱར་དགོས་རེད་མ་གཏོགས། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་སྦྱར་ཟེར་ན་འཐད་ཀྱི་མ་རེད་བ། བྱས་ན་ད་ལྟ་གསེར་ཕྲེང་དང་། ད་ག་ནང་རྒྱུད་བླ་མའི་དར་ཊིཀ་ནང་ལ་བྱས་པ་ཡིན་ན། འབའ་ཞིག་ཟེར་ཡ་དེ་སངས་རྒྱས་འཕགས་པ་ཁོ་ན་ལ་ཡོད་ཀྱི་གཞན་ལ་མེད་དོ་གསུང་གི་འདུག་བ། གསེར་ཕྲེང་ནས་བྱས་པ་ཡིན་ན་འབའ་ཞིག་གིས་སངས་རྒྱས་ཁོ་ན་ལ་ཡོད་པའོ་གསུང་དུས་སྐབས་ལ་ཡང་སངས་རྒྱས་འཕགས་པ་ཁོ་ན་ལ་ཡོད་པ་ལ་སྦྱར་འདུག་བ། དེ་སྦྱར་བ་ཡིན་ན་ཡང་ཁོ། ག་རེ་ཟེར་དགོས་རེད། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་སྦྱར་དགོས་རེད་མ་གཏོགས། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་སྦྱར་ན་འགྲིག་གི་ཡོད་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ཅི་སྟེ་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་ཡིན་ན་སངས་རྒྱས་འཕགས་པ་ཁོ་ན་ལ་ཡོད་པས་ཁྱབ་ཀྱི་མ་རེད། ཁྱབ་སྲིད་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་བདེན་སྟོང་ཆོས་ཅན་རྟགས་གསལ་བཏང་ཡོང་དགོས་རེད་བ། སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་པར་ཐལ། ངོ་བོ་ཉིད་སྐུ་ཡིན་པའི་ཕྱིར། སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་མེད་པར་ཐལ། སངས་རྒྱས་འཕགས་པ་ལས་གཞན་པ་ལ་ཡོད་པའི་ཕྱིར། སེམས་ཅན་རྒྱུད་ལ་ཡོད་པའི་ཕྱིར། ཡོད་པར་ཐལ། རྣམ་མཁྱེན་བདེན་སྟོང་གཞི་གྲུབ་ན་རྣམ་མཁྱེན་བདེན་སྟོང་ཡིན་པས་ཁྱབ་པའི་ཕྱིར། རྣམ་མཁྱེན་བདེན་པར་གྲུབ་པ་དུས་ནམ་ཡང་ཡོད་མི་སྲིད་པ་རེད། བྱས་ཙང་རྣམ་མཁྱེན་བདེན་པར་གྲུབ་པ་དུས་ནམ་ཡང་ཡོད་མི་སྲིད་པ་ཡིན་དུས། གཞི་ག་འདྲ་ཞིག་སྟེང་ནས་སྣང་ཆ་བདེན་པར་གྲུབ་པས་སྟོང་པ་ཡོད་པས་ཁྱབ་པའི་ཕྱིར། སྣང་ཆ་བདེན་པར་གྲུབ་པས་སྟོང་པའི་ངོ་བོ་ཡོད་རེད་མ་གཏོགས་སྣང་ཆ་བདེན་པར་གྲུབ་པའི་ངོ་བོ་ཉིད་དུས་ནམ་ཡང་སྲིད་ཀྱི་མ་རེད། གཞི་གྲུབ་ནས་རུས་གོང་ར་མེད་པས་ཁྱབ་ཀྱི་རེད། དེ་ནང་བཞིན་རུས་གོང་ར་མེད་པས་ཁྱབ་ཀྱི་རེད། ག་པར་ཡིན་ནའི་རུས་གོང་ར་མེད་པ་ཡོད་རེད་མ་གཏོགས་རུས་གོང་ར་ཡོད་པ་ཅིག་ཤེས་བྱ་ལ་མི་སྲིད་པ་རེད། ཅེས་དེ་ནང་བཞིན་སྣང་ཆ་བདེན་པར་གྲུབ་པས་སྟོང་པ་གཞི་གང་ཡིན་དེ་ལ་ཡོད་པས་ཁྱབ་པའི་ཕྱིར། དེ་ནི་ཁྱབ་ན་སངས་རྒྱས་འཕགས་པ་ཁོ་ན་གི་རྒྱུད་ལ་མེད་པར་ཐལ། འདུག་སེ་དོགས་གཅོད་གནང་གི་འདུག་དེ་ཡང་པཎ་ཆེན་གྱིས་ཕར་ཕྱིན་མཐའ་དཔྱོད་ནང་ལ་གསལ་པོ་བྱས་ནས་གསུངས་འདུག་བ། འདི་དོགས་གཅོད་མར་ཀློག་པ་ཡིན་ན་215་ནང་ལ་མར་ཁོ་ན་རེད། སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་ངོ་བོ་ཉིད་སྐུ་ཡིན་པར་ཐལ། ཁྱོད་ཀྱིས་ཁས་ལེན་དེ་ཡིན་ཞེས་འདོད་ན། སངས་རྒྱས་ཀྱི་སེམས་བདེན་སྟོང་ངོ་བོ་ཉིད་སྐུ་ཡིན་པར་ཐལ་འདོད་པའི་ཕྱིར་འདོད་ན་དེ་ཆོས་ཅན། སངས་རྒྱས་ཁོ་ན་ཡི་ཐུགས་རྒྱུད་ལ་ཡོད་པར་ཐལ། ངོ་བོ་ཉིད་སྐུ་ཡིན་པའི་ཕྱིར། ཁྱབ་སྟེ། རྒྱུད་བླ་མ་ལས་འབའ་ཞིག་བག་ཆགས་བཅས་སྤོང་ཞེས་གསུངས་པ་བཞིན་དུ་མ་ཁྱབ་སྟེ། སློབ་དཔོན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུ་ལ་དགོངས་པའི་ཕྱིར། བྱས་ཙང་། འབའ་ཞིག་བག་ཆགས་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་འབའ་ཞིག་བག་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་པ་ལ་སྦྱར་ན་ཡང་སློབ་དཔོན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུ་ལ་དགོངས་པ་རེད་མ་གཏོགས་ངོ་བོ་ཉིད་སྐུ་ཚང་མར་སྦྱར་ན་འགྲིག་གི་མ་རེད། ཡང་དེ་ཆོས་ཅན་ལབ་སྟེ་སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་བདེན་སྟོང་ཆོས་ཅན། སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་སྤྱོད་ཡུལ་ཡིན་པར་ཐལ། ངོ་བོ་ཉིད་སྐུ་ཡིན་པའི་ཕྱིར། ཁྱབ་སྟེ། འབའ་ཞིག་བག་ཆགས་བཅས་སྤོང་ཞེས་གསུངས་པ་བཞིན་དུ་ཡང་མ་ཁྱབ་སྟེ། སྔ་མ་བཞིན་དུ་སློབ་དཔོན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུ་ལ་དགོངས་པའི་ཕྱིར། འོ་ད་ད་གིན་ང་ཚོས་འབའ་ཞིག་བག་ཆགས་བཅས་སྤོང་ཞེས་ཟེར་བའི་འབའ་ཞིག་པ་དེ་ལ་གོ་བ་རྒྱག་སྟངས་མི་འདྲ་གཉིས་བྱས། ད་ལྟ་རྣམ་བཤད་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་སངས་རྒྱས་ནང་ཕན་ཚུན་ཁོ་ན་གི་མངོན་སུམ་སྤྱོད་ཡུལ་ལ་སྦྱར་བྱས། ད་གསེར་ཕྲེང་དང་རྒྱུད་བླ་དར་ཊཱིཀ་ནང་ལ་བྱས་པ་ཡིན་ན་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་ཡོད་པ་སྦྱར་བྱས། གང་ལྟར་ཀྱང་དེ་གཉིས་ཀ་ག་རེ་སྦྱར་བ་ཡིན་ན་ཡང་སློབ་དཔོན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུའི་དབང་དུ་བྱས་པ་རེད་མ་གཏོགས། རང་བཞིན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུ་ཟེར་ན་ཡང་འདྲ། ངོ་བོ་ཉིད་སྐུ་མཐའ་དག་གི་དབང་དུ་བྱས་ན་འགྲིག་གི་མེད་པ་ད་ད་གིན་འདི་ན་གསལ་པོ་ཆགས་འགྲོ་གི་འདུག་བ། བྱས་ན་འདི་ཤེས་ན་ད་འདི་ཡི་གནས་སྟངས་འདི་ཤེས་པ་ཡིན་ན་ད་གིན་འབའ་ཞིག་ཟེར་སངས་རྒྱས་འཕགས་པའི་ནང་ཕན་ཚུན་ཁོ་ན་མངོན་སུམ་སྤྱོད་ཡུལ་ལ་སྦྱར་བ། དེ་ཡང་སློབ་དཔོན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུ་ལ་སྦྱར་གི་རེད་མ་གཏོགས་ངོ་བོ་ཉིད་སྐུ་མཐའ་དག་ལ་སྦྱར་ན་འགྲིག་གི་མ་རེད། བྱས་ན་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་བདེན་སྟོང་དེ་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་སྤྱོད་ཡུལ་མ་རེད། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་མཉམ་གཞག་ཡེ་ཤེས་ཀྱི་ཆོས་ཉིད་མངོན་སུམ། མཉམ་གཞག་ཡེ་ཤེས་མངོན་སུམ་རྟོགས་ཡོད། ཁྱབ་པ་རེད། སངས་རྒྱས་མཉམ་གཞག་ཡེ་ཤེས་ལ་ཡང་ཆོས་ཉིད་མཐོང་བ་ལ་ཁྱབ་པ་མེད་པའི་ཕྱིར། སངས་རྒྱས་མཉམ་གཞག་ཡེ་ཤེས་ལ་ཆོས་ཉིད་མཐོང་བ་ཁྱབ་པ་མེད་པ་དེ་ཐལ་རང་གཉིས་ལ་གཅིག་པ་རེད། ཡིན་ནའི་ཆོས་སྐུ་མཐོང་བ་ལ་ཁྱབ་པ་ཡོད་ཟེར་ཡ་དེ་ཐལ་འགྱུར་བའི་ལུགས་ལ་མ་གཏོགས་རང་རྒྱུད་པ་གིས་སངས་རྒྱས་མཉམ་གཞག་ཡེ་ཤེས་འགོག་བདེན་མཐོང་ཟེར་གི་མ་རེད་བ། བྱས་ཙང་འགོག་བདེན་མཐོང་ཟེར་གི་མ་རེད། འགོག་བདེན་ཀུན་རྫོབ་བདེན་པར་བཞག་གི་རེད་བ། བྱས་ཙང་འགོག་བདེན་དོན་དམ་བདེན་པར་བཞག་པ་ཐལ་འགྱུར་ལུགས་སླེབས་ཡོང་དུས་ག་ལ་ཡ། སངས་རྒྱས་མཉམ་གཞག་ཡེ་ཤེས་ཀྱི་འགོག་བདེན་རང་རང་གི་སྐབས་ཀྱི་ཨ་ནི་འགོག་བདེན་རེད་རྟོགས་པ་སླེབས་ཡོང་གི། བྱས་ཙང་སླེབས་ཡོང་དུས་ག་ལ་ཡ། འགོག་བདེན་མཐོང་བ་ལ་ཁྱབ་པ་ཡོད་རེད། བྱས་ཙང་ཆོས་ཉིད་མཐོང་བ་ལ་ཁྱབ་པ་ཡོད་མ་རེད། ད་རྣམ་བཤད་ཀྱི་གསུང་དེ་རེད་བ། བྱས་ཙང་འདི་བྱས་ན་ཁ་ཅིག་དབུ་མ་ཐལ་འགྱུར་བའི་ལུགས་ལ་དོན་དམ་བདེན་པ་ཡིན་ན་ཆོས་ཉིད་ཡིན་པས་ཁྱབ་ཟེར་བ་ལོག་རྟོག་ལྡོག་པར་འགྱུར་ཏེ་གསུངས་ཏེ། སློབ་དཔོན་རྣམས་ཀྱིས་བརྗོད་པའི་ངོ་བོ་ཉིད་སྐུ་ཆོས་ཉིད་ཡིན་ན་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་སྤྱོད་ཡུལ་ཡིན་པ་འགལ་བའི་ཕྱིར། འོ་ད་དེ་རེད་བ། དེ་ལྟར་དེའི་ལུགས་ལ་སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་བྱང་འཕགས་ཡོད་པའི་ཕྱིར། འོ་གསུང་གི་འདུག་བ། བྱས་ན་སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་བྱང་འཕགས་ཡོད་ན། ཨ་ནི་དེ་འགོག་བདེན་མ་རེད་བ། འགོག་བདེན་ཡོད་ན་དེ་ནི་བྱང་སེམས་འཕགས་པའི་གི་སངས་རྒྱས་འཕགས་པའི་རྒྱུད་འགོག་བདེན་མངོན་སུམ་གྱིས་རྟོགས་དགོས་མ་རེད་བ། འོ་དེ་ལབ་པ་ཡིན་ད་གིན་འབའ་ཞིག་བག་ཆགས་བཅས་སྤོང་ཕྱིར་ཟེར་ཡ་དེ་འབའ་ཞིག་པ་དེ་སངས་རྒྱས་ནང་ཕན་ཚུན་ཁོ་ན་མངོན་སུམ་ལ་སྤྱོད་ཡུལ་སྦྱར་བ་དང་འགལ་ཚར་སོང་། འོ་དེ་གསུང་གི་འདུག་བ། འོ་ད་དུ་ཞིག་ཡ་ད་ཐལ་འགྱུར་བ་ལྟར་ན་སངས་རྒྱས་ནང་ཕན་ཚུན་ཁོ་ན་མངོན་སུམ་གྱི་སྤྱོད་ཡུལ་གྱི་དོན་དམ་བདེན་པར་བཞག་དགོས་ཏེ། འགོག་བདེན་དོན་དམ་བདེན་པར་བཞེད་པའི་གནད་ཀྱིས་ཡིན་པའི་ཕྱིར་རོ། ད་དེ་འགྲེལ་པ་བྱེད། དེ་ལྟར་ཡིན་པ་ལ་དེ་ཡི་མངོན་སུམ་གྱི་སྤྱོད་ཡུལ་གྱུར་པའི་ཆོས་ཉིད་དང་དེ་བཞིན་ཉིད་སོགས་ཀྱང་ཡོད་དགོས་སོ་སྙམ་དུ་སེམས་པ་ནི་ཐལ་རང་གི་གྲུབ་མཐའ་འགྲིབ་པའི་སྐྱོན་ཡིན་ཏེ། འོ་ན་དུ་ཞིག་ཐལ་འགྱུར་བའི་ལུགས་ལ་དོན་དམ་བདེན་པ་ཡིན་ན་ཆོས་ཉིད་དང་དེ་བཞིན་ཉིད་སོགས་ཡིན་མི་དགོས་པའི་ཕྱིར་ཏེ། འོ་དུ་ཞིག་ཁྱོད་ཐལ་འགྱུར་བའི་ལུགས་ལ་ཡ། དོན་དམ་བདེན་པ་དང་ཆོས་ཉིད་གཉིས་པོ་དེ་ལ་མུ་གསུམ་བསྒྲིགས་ན་འགྲིག་གི། སྟབས་བདེ་པོ་བྱས་ན་ཆོས་ཉིད་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ། དོན་དམ་བདེན་པ་ཡིན་ན་ཆོས་ཉིད་ཡིན་པས་མ་ཁྱབ་ཤོག་ཟེར་ན་འགོག་བདེན་ཆོས་ཅན། འོ་ད་དུ་ཞིག་ད་དེས་ན་ངོ་བོ་ཉིད་སྐུ་ལ་གཉིས་སུ་ཕྱེ་བའི་མཚན་གཞི་སོ་སོ་ཡོད་དེ། སངས་རྒྱས་ཀྱི་སེམས་ཀྱི་ཆོས་ཉིད་ལྟ་བུ་རང་བཞིན་རྣམ་དག་ཆ་བརྗོད་པའི་ངོ་བོ་ཉིད་སྐུ་དང་། སངས་རྒྱས་ཀྱི་ས་ཡི་འགོག་བདེན་ལྟ་བུ་སློབ་དཔོན་རྣམ་དག་ཆ་བརྗོད་པའི་ངོ་བོ་ཉིད་སྐུ་ཡིན་པའི་ཕྱིར་རོ། ད་ཅི་ཡི་ཕྱིར་ངོ་བོ་ཉིད་སྐུ་ཞེས་བྱ་ཞེ་ན། རྒྱུ་རྐྱེན་གྱིས་མ་བཅོས་པའི་སྐུ་ཡིན་པས་ན་དེ་སྐད་ཅེས་བྱ་སྟེ། འཇིག་རྟེན་ན་མ་བཅོས་པ་ལ་ངོ་བོ་ཉིད་ཀྱིས་བརྗོད་པ་བཞིན་ཡིན་པའི་ཕྱིར། ད་རྒྱུ་རྐྱེན་གྱིས་མ་བཅོས་པ་རྒྱུ་དང་རྐྱེན་ལས་བྱུང་བ་མ་ཡིན་པའི་སྐུ། གང་ལྟར་ཀྱང་སྐྱེ་འགག་གནས་གསུམ་དང་བྲལ་བའི་སྐུ་གཅིག་ལ་ཡང་ཆོས་ཉིད་ཀྱི་སྐུ་དེ་ལབ་ཀྱི་འདུག་བ། ཆོས་ཉིད་ཀྱི་སྐུ་ཟེར་ན་ཡང་འདྲ། ངོ་བོ་ཉིད་ཀྱི་སྐུ་ཟེར་ན་ཡང་འདྲ། བྱས་ན་ངོ་བོ་ཉིད་ཟེར་ཡ་དེ་ངོ་བོ་ཉིད་ཟེར་ཡ་དེ་རྒྱུ་དང་རྐྱེན་གྱིས་བཅོས་པ་མ་ཡིན་པའི་ངོ་བོ་གཅིག་ལ་ཡང་ངོ་བོ་ཉིད་ཟེར་ལབ་ཀྱི་འདུག་ངོ་བོ་ཉིད་ཀྱི་སྐུ་ཟེར། ཉི་སྣང་ལས་བཅོས་མ་མ་ཡིན་པའི་དོན་གྱིས་ན། བཅོམ་ལྡན་འདས་ཀྱི་ངོ་བོ་ཉིད་ཀྱི་སྐུ་ཡིན་པར་ཤེས་པར་བྱ་སྟེ། ངོ་བོ་ཉིད་ཅེས་བྱ་བ་ནི་བཅོས་མ་མ་ཡིན་པ་ཞེས་བྱ་བ། བཅོས་པ་མ་ཡིན་པ་ཟེར་ན་རྒྱུ་དང་རྐྱེན་གྱིས་བཅོས་པ་མ་ཡིན་པ། རྒྱུ་དང་རྐྱེན་གྱིས་བཟོ་བ་མ་ཡིན་པ། རྒྱུ་དང་རྐྱེན་ལས་བྱུང་བ་མ་ཡིན་པ་དེ་ལབ་ཀྱི་ཡོད་རེད་བ། བཅོས་པ་མ་ཡིན་པ་ཞེས་འཇིག་རྟེན་ན་གྲགས་པ་ཡིན་ནོ་ཞེས་དང་། རྒྱན་སྣང་ལས། གཉུག་མར་གནས་པ་རང་བཞིན་སྐྱེ་བ་མེད་པའི་ཕྱིར། ངོ་བོ་ཉིད་འདི་ནི་ཇི་ལྟར། གཉུག་མར་གནས་པ་ཟེར་དུས་ཇི་ལྟར་ངོ་བོ་ཉིད་ཟེར་དུས་ཁོ་དང་པོ་ཉིད་ནས་ཡོད་པ་ན་ཇི་ལྟར་གཉུག་མར་གནས་པ་ཟེར་དུས་ཁོ་ཡོད། དེ་ལབ་ཀྱི་འདུག་ཞེས་གསུངས། ཞེས་འདི་ལ་ཡང་ད་དོགས་གཅོད་གནང་ཡོང་དུས་ག་ལ་བ་ན། ད་ལྟ་ང་ཚོ་དེ་ལབ་པ་རེད་བ། དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་ཡིན་ན་ད་ངོ་བོ་ཉིད་སྐུ་ཡིན་པས་ཁྱབ་པ་དང་། ཁྱབ་ཟེར་ན། ཆོས་སྐུ་སྤྱི་ཙམ་པར་ཆོས་ཅན་གཏོང་དགོས་རེད་བ། ངོ་བོ་ཉིད། ག་རེ་ཟེར་བ་ངོ་བོ་ཉིད་སྐུ་ཡིན་པར་ཐལ། ཡིན་པ་དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་ཡིན་པའི་ཕྱིར། དག་པ་གཉིས་ལྡན་ཡང་རེད། ཆོས་ཉིད་ཀྱི་སྐུ་ཡང་རེད། ད་དེ་ང་ཚོ་དུས་རྒྱུན་དོགས་གཅོད་དུ་གནང་གི་ཡོད་རེད་བ། ཁྱེད་ཆོས་ཉིད་ཀྱི་སྐུ་ཟེར་ཡ་དེ་སྟོང་ཉིད་ཀྱི་སྐུ་ཡང་མ་རེད་ཟེར་ད་ལབ་དགོས་རེད་བ། ཆོས་ཉིད་ཀྱི་སྐུ་ཟེར་ད་གི་ཆོས་ཉིད་ཟེར་ཡ་དེ་ཆོས་ཉིད་ཟེར་ན་འདྲ། ངོ་བོ་ཉིད་ཀྱི་སྐུ་ཟེར་ན་འདྲ། ངོ་བོ་ཉིད་ཟེར་ཡ་དེ་རྒྱུ་རྐྱེན་གྱིས་མ་བཅོས་པའི་སྐུ་ཅིག་ལ་འཇོག་དགོས་རེད་གསུང་དགོས་རེད། བྱས་ན་དེ་ཡིན་ན་ཆོས་སྐུ་སྤྱི་ཙམ་པར་ཆོས་ཅན་ངོ་བོ་ཉིད་སྐུ་ཡིན་པར་ཐལ། མཚན་ཉིད་ཚང་བའི་ཕྱིར། དག་པ་གཉིས་ལྡན་ཆོས་ཉིད་སྐུ་ཡིན་པའི་ཕྱིར། དག་པ་གཉིས་དང་ལྡན་པ་གང་ཞིག་ཆོས་ཉིད་ཀྱི་སྐུ་ཡིན་པའི་ཕྱིར། ད་དེ་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། རྟགས་ལྡོག་ནས་ད་རྟགས་ལྡོག་ནས་མ་གྲུབ་མཁན་བཟོ་འདྲ་ཆགས་ཀྱི་འདུག་བ། བཟོ་རེ་རེ་ནས་ཡིན་ཀྱང་དག་པ་གཉིས་ལྡན་ཆོས་ཉིད་ཀྱི་སྐུ་མ་ཡིན་ལབ་དགོས་འདྲ་ཅིག་འདུག་བ། འདུག་སེ་ད་དོགས་གཅོད་དེ་འདྲ་གནང་ཡ་འདུག་ད་འོ་ན་ཡང་ངོ་བོ་ཉིད་སྐུ་དེ་ལ་ཐབས་གང་ལ་བརྟེན་ནས་ཐོབ་པ་ཡིན་ཞེ་ན། ཐབས་གང་ཡང་རུང་བ་བརྟེན་ནས་ཐོབ་པ་མ་ཡིན་གྱི། འཇིག་རྟེན་ལས་འདས་པའི་ལམ་བསྒོམས་སྟོབས་ཀྱིས་ཐོབ་པ་ཡིན་ཏེ། སྙིང་རྗེ་ཆེན་པོ་དང་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཤེས་རབ་བསྒོམས་སྟོབས་ཀྱིས་ཐོབ་པའི་ཕྱིར། ད་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གིས་ཟིན་པའི་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཤེས་རབ་བསྒོམས་པ་ལ་བརྟེན་ནས་ནི་ཁོ་ངོ་བོ་ཉིད་སྐུ་ཟེར་ན་ཡང་མི་འདུག་སྐུ་བཞི་ཅིག་ཅར་དུ་དངོས་སུ་ཐོབ་པ་རེད་བ། སྐུ་བཞི་མངོན་དུ་བྱས་པ་རེད་བ། འོན་ཀྱང་དེ་ཡི་ངོ་བོ་ཉིད་སྐུ་བྱེད་པ་པོ་ནི་མ་ཡིན་ཏེ། ཉི་སྣང་ལས། འཇིག་རྟེན་ལས་འདས་པའི་ལམ་ནི་དེས་ཐོབ་པར་བཤད་པ་ཡིན་གྱི། བྱེད་པ་པོ་ནི་མ་ཡིན་ཏེ་ཞེས་དང་། འགྲེལ་པར་གཞན་ལས་ཀྱང་དེ་དང་མཐུན་པར་འབྱུང་བའི་ཕྱིར། འོ་ན་འདི་བར་དུ་ང་ཚོ་སྐུ་བཞི་གི་ནང་ལོགས་ལ་ཡང་ངོ་བོ་ཉིད་སྐུ་དེ་ཚར་བ་བྱས། ད་སྐུ་གཉིས་པ་ཡེ་ཤེས་ཆོས་སྐུ་དེ་རེད་ནོ། ཡེ་ཤེས་ཆོས་སྐུ། ད་ཡེ་ཤེས་ཆོས་སྐུ་བཤད་པ་དེ་ལ་ཡང་བདེན་གཉིས་དུས་གཅིག་ཅར་དུ་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་ཅིག་ལ་ད་ཡེ་ཤེས་ཆོས་སྐུ། དེ་ལ་དབྱེ་བ། ད་དབྱེ་བའི་ཚུལ་ཡོད་དེ། རྒྱས་པར་བྱས་ན་ཟག་མེད་ཡེ་ཤེས་སྡེ་ཚན་21། འབྲིང་དུ་བྱས་ན་མེ་ལོང་ལྟ་བུའི་ཡེ་ཤེས་སོགས་ལ་ལྔ། བསྡུས་ན་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཆོས་སྐུ་དང་། ཨ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཆོས་སྐུ་གཉིས་སུ་ཡོད་པའི་ཕྱིར། ད་དང་པོ་དེ་ལ་ཡང་། རྒྱས་པར་བྱས་ན་ཟག་མེད་ཀྱི་སྡེ་ཚན་21ཟེར་ག་རེ་བཞག་དགོས་ཟེར་ན། དང་པོ་སངས་རྒྱས་ས་ཡི་ཟག་མེད་ཀྱི་ཡེ་ཤེས་ཀྱི་སྡེ་ཚན་21ཡོད་དེ། སངས་རྒྱས་ས་ཡི་བྱང་ཆུབ་སོ་བདུན་གྱི་སྡེ་ཚན་ནས་མཁྱེན་པ་གསུམ་གྱི་སྡེ་ཚན་གྱི་བར་དུ་ཡོད་པའི་ཕྱིར་གསུང་གི་འདུག་བ། ད་ལྟ་ང་ཚོ་རྩ་བ་ལ་བྱས་པ་ཡིན་ན་ད་ལྟ་ན་དེ་རེད་བ། བྱང་ཆུབ་རྒྱུ་དེ་ཚད་མེད་དང་། རྣམ་པ་དེ་དང་ཐབས་ཀྱིས་ནི། སྙོམས་འཇུག་དགུ་ཡི་བདག་ཉིད་དང་། ཟད་པར་སྤྱོད་ཡི་བདག་ཉིད་དང་། ཞེས་སོགས་ཀྱིས་ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཞེས་པའི་བར་གྱི་ད་ཟག་མེད་སངས་རྒྱས་འཕགས་པའི་རྒྱུད་ཀྱི་ཟག་པ་མེད་པའི་ཡེ་ཤེས་ཀྱི་སྡེ་ཚན་དེ་ལ་ཡང་སྡེ་ཚན་21ཡོད་རེད། ཅེས་སྡེ་ཚན་ཉི་ཤུ་རྩ་ད་རྩ་བ་བྱས་ན་ཤོ་ལོ་ཀ་ལྔ་ཡོང་གི་འདུག་བ། ད་འདི་ནི་མ་བྱས་ཙང་འཕགས་པས་བྱས་ན་ཨ་ནི་ག་ཟེར་ངོ་བོ་ཉིད་སྐུ་རྒྱས་བཤད་ལ་སྦྱར་བ་རེད་བ། འོ་འདུག་སེ་ད་སློབ་དཔོན་གྱིས་བྱས་པ་ཡིན་ན་བྱང་ཆུབ་རྒྱུ་འབྲས་ཚད་མེད་དང་ཞེས་པའི་སྐབས་དུ་ལ་ཡང་ད་ཡེ་ཤེས་ཆོས་སྐུ་བསྟན་པ་ལ་སྦྱར་རོ། ངོ་བོ་ཉིད་སྐུ་རྒྱས་བཤད་དུ་མ་ཡིན་པ་བྱས་ཡེ་ཤེས་ཆོས་སྐུ་བསྟན་པ་ལ་སྦྱར་དགོས་བྱས་ན་དེ་ཙམ་བསྟན་ཚུལ་མི་འདྲ་བ་དེ་རེད་བ། ད་འདི་ལས་ང་ཚོ་ཟག་མེད་སྡེ་ཚན་21གྲངས་ཀ་རྩ་བ་བརྒྱབ་ནས་གྲངས་ཀ་རྒྱག་ཐུབ་པ་ཡིན་ན་ཡག་པོ་འདུག་བ། བྱང་ཆུབ་ཕྱོགས་མཐུན་ཟེར་དུས་སྐབས་ལ་བྱང་ཆུབ་ཀྱི་ཆོས་37སྡེ་ཚན་དང་པོར་བྱས། ཚད་མེད་དང་ཟེར་དུས་སྐབས་ལ་ཚད་མེད་བཞི་བྱས། རྣམ་པ་དེ་དང་ཐབས་ཀྱིས་ནི་ཟེར་དུས་ད་རྣམ་ཐར། རྣམ་ཐར་དུ་ཡོང་གི་རེད་བ། རྣམ་ཐར་བརྒྱད་དང་། མཐར་གྱིས་གནས་པའི་སྙོམས་འཇུག་དགུ། མཐར་གནས་སྙོམས་འཇུག་དགུར་བྱས། མཐར་གྱིས་དང་ག་རྣམ་ཐར་རྣམ་པ་ཐར་དང་མཐར་གྱིས་ནི་སྙོམས་འཇུག་དགུ་ཡི་བདག་ཉིད་དང་གསུངས་པའི་སྐབས་དུ་ལ་ཡང་རྣམ་ཐར་བརྒྱད་དང་མཐར་གནས་སྙོམས་འཇུག་དགུ་བྱས། སྡེ་ཚན་བཞི་འགྲོ་ཚར་སོང་། ཟད་པར་སྤྱོད་ཡི་བདག་ཉིད་དང་ཟེར་དུས་ཟད་པར་སྤྱོད་བཤད་པ་བྱས། ཨ་ནི་ཟིལ་གྱིས་གནོན་པའི་སྐྱེ་མཆེད་དང་རབ་ཏུ་དབྱེ་བའི་རྣམ་མཁྱེན་དང་ཟེར་དུས་ཟིལ་གནོན་བརྒྱད་བཤད་པ་བྱས། སྡེ་ཚན་དྲུག་བྱས། ད་ཉོན་མོངས་མེད་པའི་ཉོན་མོངས་མེད་དང་མིང་ཅན་དང་ཟེར་དུས་སྐབས་ལ་ཡང་ཉོན་མོངས་མེད་པའི་ཏིང་ངེ་འཛིན་དང་མི་གནས་སྐྱེ་མེད་ཤེས་པ་བྱས་གཉིས་བྱས། བརྒྱད་ཐམ་པ་རེད་ཚར་སོང་། མངོན་ཤེས་སོ་སོ་ཡང་དག་རིག་ཟེར་བའི་སྐབས་དུ་ལ་ཡང་མངོན་ཤེས་ཟེར་དུས་མངོན་ཤེས་དྲུག་བཤད་པ། སོ་རིག་ཡང་དག་སོ་རིག་བཞི་བཤད་པ། རྣམ་པ་ཐམས་ཅད་དག་བྱེད་དང་རྣམ་དག་བཞིར་བྱས། དབང་བྱེད་དང་ཟེར་དུས་དབང་བྱེད་རྟོགས་བྱེད་རྟོགས་གྱུར་བྱས། མི་འཇིགས་པ་བཞི་དང་མི་འཇིགས་པ་བཞི་བྱས། བསྲུང་བ་མེད་པ་རྣམ་གསུམ་བྱས། དྲན་པ་ཉེར་བཞག་རྣམ་གསུམ་བྱས། དམྱལ་བ་མི་དགེ་བའི་ཆོས་ཉིད་བྱས། བག་ཆགས་ཡང་དག་བཅོམ་པ་18དེ་རེད་འདུག་དེ་ལ་ཐུགས་རྗེ་ཆེན་པོ་དང་ཟེར་དུས་19པ་དེ་རེད་འདུག་ཐོབ་པ་ཁོ་ན་མ་འདྲེས་18བཤད་པ་གང་ཡིན་ལ་ཟེར་དུས་སངས་རྒྱས་ཆོས་མ་འདྲེས་པ་18བྱས། རྣམ་པ་ཐམས་ཅད་ཇི་སྙེད་དང་ཟེར་དུས་སྐབས་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ད་ལྟ་གི་སྡེ་ཚན་21པ་དང་མཁྱེན་པ་གསུམ་གྱི་སྡེ་ཚན་དེ་རེད་བ། རྣམ་མཁྱེན་ལམ་ཤེས་ཡེ་ཤེས་གསུམ་དེ་རེད་བ། འོ་ད་འདུག་སེ་དུས་སངས་རྒྱས་ས་གི་ཟག་མེད་ཡེ་ཤེས་དེ་ལ་ཡང་སྡེ་ཚན་21ཟེར་བའི་སྐབས་དུ་རྩ་བ་བྱས་ནས་ཤོ་ལོ་ཀ་ལྔ་ཡི་ཐོག་ནས་མར་ཡོང་གི་འདུག་བ། འདུག་སེ། ད་སྡེ་ཚན་21ལས་ཕལ་ཆེ་བ་ད་གོང་དུ་བཤད་ཟིན་པ་ཡིན་གསུངས་པ། ད་ང་ཚོ་སྐབས་བཞི་པ་དང་སྐབས་ལ་མང་པོ་བཤད་ཚར་བ་རེད། བྱས་ན་དེ་ཡིན་དུས་གོང་དུ་བཤད་ཟིན་པ་བཤད་ཟིན་པའི་མ་བཤད་པ་འགའ་ཤས་ད་བཤད་ཟིན་པ་དེ་མི་དགོས་པ་བྱས། ད་མ་བཤད་པ་འགའ་ཤས་ངོ་བོ་ངོས་འཛིན་པ་ཙམ་དང་ཁ་ཤས་ངོ་བོ་ངོས་འཛིན་པ་ཙམ་མ་གཏོགས་ལ་ཡ་ཁོ་ ག་རེ་ཟེར་རེད། ཅིག་ང་ཚོ་ག་རེ་ཟེར་རྟོགས་དཀའ་བ་མ་ཡིན་པ་ཡིན་སོང་ཙང་ཁོ་ཐག་བཅད་ནས་བཤད་མི་དགོས་པ་བྱེད། བྱས་ན་ངོ་བོ་ངོས་འཛིན་པ་ཙམ་དང་། ཡང་རྟོགས་དཀའ་བ་ག་རེ་ཡོད་རེད་ཟེར་ན་ཟད་པ་བཅུ་དང་ཟད་གནས་བརྒྱད་དེ་རྟོགས་དཀའ་བ་ཡིན་སོང་ཙང་ཡང་ཁོ་ཐག་བཅད་པ་བྱས་ནས་མ་བཤད་པ་བྱེད། འོ་ན་འཇུག་པར་བྱ་ལ། ད་དང་པོ། ཁ་ཤས་ངོ་བོ་ངོས་འཛིན་པ་ཙམ་ལ་ག་རེ་བྱ་དགོས་རེད་ཟེར་ན་དང་པོ་དེ་ལ་ཡང་རྣམ་པ་ཐམས་ཅད་དག་བཞི་དེ་ཟེར་དེ་ལས། ད་རྣམ་པ་ཐམས་ཅད་དག་པ་བཞི་དེ་ག་རེ་ཟེར་དུས་ག་ལ་ཡང་། རྟེན་དང་དམིགས་པ་དང་ཐུགས་རྗེ་ཆེན་པོ་དང་ཡེ་ཤེས་ཡོངས་སུ་དག་པ་བཞི་དེ་རེད་འདུག་བ། ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རྣམ་པ་ཐམས་ཅད་དག་པ་བཞི་ཟེར་ཡག་དག་པ་དང་པོ། དང་པོ་ག་རེ་རེད་ཟེར་ན། ང་ཚོ་རྟེན་དག་པ། ད་རྟེན་ཟེར་དུས་ག་ལ་ཡང་། ག་རེ་ཟེར་དགོས་རེད། ལུས་གཏོང་ལེན་བྱེད། ལུས་གཏོང་ལེན་བྱེད་ཡ་ལ་ཡ་ག་རེ་ཟེར་དགོས་རེད། མངའ་བརྙེས་པའི་གི་ལུས་ཡོངས་སུ་དག་པ་བསམ་བཏང་དགོས་འདུག་དམིགས་པ་དག་པ་ཟེར་དུས་ག་ལ་ཡ་ལོངས་སྤྱོད་སྤྲོས་པ་ལ་ཡ་མངའ་བརྙེས་པ་ཡིན་སོང་ཙང་ལོངས་སྤྱོད་ཡོངས་སུ་དག་པ། ཨ་ནི་ད་ག་ནང་བཞིན་ཐུགས་རྗེ་ཆེན་པོ་ཡོངས་སུ་དག་པ་ཟེར་དུས་ག་ལ་ཡ། ཏིང་ངེ་འཛིན་ལ་མངའ་བརྙེས་པའི་ཐུགས་ཡོངས་སུ་དག་པ། དེ་ནས་ཡེ་ཤེས་ཡོངས་སུ་དག་པ་ལབ་དུས་ག་ལ་ཡ། ཡེ་ཤེས་ལ་མངའ་བརྙེས་པའི་ཡེ་ཤེས་ཡོངས་སུ་དག་པ་ཟེར་འོ་དེ་འདྲ་ལབ་ཀྱི་འདུག་ད་དབང་བཅུ་དེ་རེད་ཤག་དབང་གི་སྡེ་ཚན་ཡིན་ད་ཚེ་ལ་དབང་། སེམས་ལ་དབང་། ལོངས་སྤྱོད་ལ་དབང་། ལས་ལ་དབང་། སྐྱེ་བ་ལ་དབང་། སྨིན་པ་ལ་དབང་། རྨི་ལམ་ལ་དབང་། རྫུ་འཕྲུལ་ལ་དབང་། ཡེ་ཤེས་ལ་དབང་། ཆོས་ལ་དབང་རྣམ་གསུམ་ཡོད་པའི་ཕྱིར་དབང་བཅུ་རེད་ཅེས། ད་གསུང་ངག་མེད་པ་རྣམ་གསུམ་དེ་བཞིན་གཤེགས་པའི་སྐུ་དང་གསུང་དང་ཐུགས་ཀྱི་སྤྱོད་པ་ཡོངས་སུ་དག་པ། དག་པ་འདི་ལ་ཡང་གཞན་གྱིས་ཡོངས་སུ་མི་ཤེས་པའི་བསྙེལ་བ་དེ་དོགས་པའི་གི་མཚམས། ཚངས་པར་བྱ་བ་སྙམ་པའི་དོགས། ཚངས་པར་བྱ་བ་སྙམ་པའི་དགོངས་པ་མི་མངའ་བ་ཞེས་བྱ་བའི་གསུང་ངག་མེད་པ་རྣམ་གསུམ། ད་སྐུ་ཡི་གསང་བ། ད་སྐུ་དང་གསུང་དང་ཐུགས། འོ་དེ་ཡོང་གི་འདུག་ད་དེ་ལ་ཡང་ཕར། ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། སྐུ་ཡི་སྤྱོད་པ་ཡོངས་སུ་སངས་རྒྱས་ཀྱི་སྐུ་ཡི་སྤྱོད་པ་ཡོངས་སུ་དག་པ་ཡིན་སོང་ཙང་སྐུ་ཡི་ཉེས་པ་གཞན་གྱིས་ཤེས་ཐུབ་པའི་བསྙེལ་བ་མེད་པ་དེ་འདྲ་ལབ་ཀྱི་འདུག་བ། གསུང་ཡོངས་སུ་དག་པ་ཡིན་སོང་ཙང་དེ་ཡི་ཉེས་པ་གཞན་གྱིས་ཤེས་ཐུབ་པའི་བསྙེལ་བ་མི་མངའ་བ། འོ་ན་འདུག་ད་ཡང་ད་ག་ནང་བཞིན་ཐུགས་ཡང་དག་པ་ཡིན་པ་ཡིན་སོང་ཙང་ཐུགས་དག་པ་གཞན་གྱིས་ཤེས་ཐུབ་པའི་བསྙེལ་བ་མི་མངའ་བ། འོ་དེ་ནས་གསུང་ངག་མེད་པ་རྣམ་གསུམ་དུ་དེ་གཉིས་ཁོ་གཉིས་འཁྲུགས་ཏེ་མི་འགྲོ། གསུང་ངག་མེད་པ་རྣམ་གསུམ། ན་དེ་ག་རང་རེད་ཤག་གསུང་ངག་མེད་པ་རྣམ་གསུམ་དེ་ག་རང་རེད་ཤག་དེ་རྗེས། ད་དྲན་པ་ཉེ་བར་བཞག་པ་རྣམ་གསུམ་དེ་རེད་ཤག་དྲན་པ་ཉེ་བར་བཞག་རྣམ་གསུམ་དེ་ག་རེ་ཟེར་ན། ད་ཆོས་ཉན་པར་འདོད་པ་ལ་ཡང་ང་ཚོ་རྗེས་སུ་ཆགས་པ་མ་ཡིན་པ། ཆོས་ཉན་པར་མི་འདོད་པ་དེ་ལ་ཡང་མ་ཆགས་པ་དེ་ལ་ཁོང་ཁྲོ་བ་མ་ཡིན་པ། འདོད་པ་དང་མི་འདོད་པ་དེ་ལ་ཡང་ཕར་ཡལ་བར་དོར་ནས་དེ་འདྲ་གི་ཆགས་སྡང་གཉིས་ཀ་དང་དབེན་པ་ཡང་བཏང་སྙོམས་སུ་དྲན་པ་མ་ཡིན་པ། འོ་ན་དེ་ཚོ་བསྙེལ་བ་མི་མངའ་ག་ཟེར། ག་རེ་ཟེར། དྲན་པ་ཉེ་བར་བཞག་པ་རྣམ་གསུམ་ཟེར་དེ་དང་། ཅེས་བཏང་སྙོམས་སུ་དྲན་པ་ཉེ་བར་བཞག་པ་རྣམ་པ་གསུམ། འདུག་སེ། ལྟ་ཚུལ་གཅིག་པ་རང་གི་འདུག་བ། འདུག་སེ། ཞེས་བྱ་བ་སངས་རྒྱས་ཀྱི་དྲན་པ་ཉེ་བར་བཞག་པ་གསུམ་ཡོད་པའི་ཕྱིར། ད་བསྙེལ་བ་མི་མངའ་བའི་ཆོས་ཉིད་ག་རེ་བཞག་དགོས་རེད་ཟེར་ན། བསྙེལ་བ་མི་མངའ་བའི་ཆོས་ཉིད་ཡོད་དེ། སེམས་ཅན་གྱི་དོན་མཛད་པའི་དུས་ལས་མི་འདའ་བར། མཚན་ཉིད་ཅེས་བྱ་བའི་སངས་རྒྱས་ཀྱི་མཁྱེན་པ་ཡོད་པའི་ཕྱིར་རོ། འོ་ན་འདུག་སེ། ད་དེའི་སྐབས་དུ་ལ་ཡང་ད་ལྟ་ང་ཚོ་ཐག་བཅད་པ་དེ་ལ་ཡང་ཟད་པ་དང་ཟད་ནུས་དེ་རེད་འདུག་ད་འོ་ན་ཟད་པ་དང་ཟད་ནུས་ཀྱི་སྤྱི་བྱེ་ཇི་ལྟ་བུ་ཞེ་ན། དང་པོ་ལ་ལྔ་ཡོད་དེ། ད་དང་པོ་ཟད་པ་བཤད་པ་དེ་ལ་ཡང་ས་བཅད་ལྔ། ཟད་པའི་ངོ་བོ་དང་དབྱེ་བ། ཟད་པའི་རྟེན་དང་བྱུང་ཚུལ། ཨ་ནི་ཟད་པ་ད་ཚད་མ་དང་ཡིད་ལ་བྱེད་ཚུལ། བྱེད་ལས་དང་ངེས་ཚིག་ཅི་ཕྱིར་གཞན་ལ་ཟད་པར་མི་འགྱུར་བའི་རྒྱུ་མཚན་ནོ། ས་བཅད་ལྔ་ཡིན་དགོས་འདུག་ད་ས་བཅད་ལྔ་ཡིན་ན་ནི་དང་པོ་དེ་ལ་ཡང་ས་བཅད་དང་པོ་དེ་ལ་ཟད་པའི་ངོ་བོ། ད་ངོ་བོ་དང་དབྱེ་བ་གཉིས་ཡོང་གི་འདུག་ད་ངོ་བོ་དང་དབྱེ་བ་ཟེར་དུས་ད་ས་བཅད་གཅིག་ལ་ཡང་དོན་ཚན་མི་འདྲ་གཉིས་ཡོང་གི་འདུག་ད་ཟད་པའི་ངོ་བོ་དང་དབྱེ་བ་ག་རེ་བཞག་དགོས། ད་དང་པོ་ངོ་བོ་བཞག་ཡོང་དུས་ས་ལ་སོགས་པ་རང་རང་གི་དམིགས་པ་དེ་དག་དམིགས་པ་དེ་དང་དེ་ལ་ཡང་དམིགས་ནས་ཁྱབ་པར་སྤྲུལ་ནུས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་ཞིག་ལ་ཡང་ཟད་པ། ད་ཟད་པའི་ཏིང་ངེ་འཛིན་ཡིན་ཏེ་བྱེད། ད་ཟད་པ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་ཡང་ས་ལ་སོགས་པའི་འབྱུང་བ་བཞི་གི་ཟད་པ་བཞི་དང་། ཨ་ནི་སྔོན་པོ་ལ་སོགས་པའི་མྱོང་འགྱུར་བཞི་གི་ཟད་པ་བཞི་བྱེད། ད་ག་ནང་བཞིན་དེ་སྒང་ལ་ཡང་ནམ་མཁའ་དང་རྣམ་ཤེས་ལ་དམིགས་པའི་ཟད་པ་བྱེད། འོ་ད་ཟད་པ་བཅུ་རེ་བྱེད། ངོ་བོ་དང་དབྱེ་བ་བཤད་པ་ས་དེ་བྱེད། ད་མ་གཞི་ད་ནི་དོགས་གཅོད་འོག་ལ་ཡང་མ་ཡོང་དགོས་དྲན་སོང་། ཨ་ནི་འདི་ལ་ཡང་དོགས་གཅོད་ཡང་ཁོ་ཅིག་ཞུས་པ་ཡིན། ད་གིན་ང་ཚོ་སྤྱིར་བཏང་མཐའ་དཔྱོད་ནང་ཡོད་རེད་བ། ས་ལ་སོགས་པ་རང་རང་གི་ཨ་ནི་དམིགས་པ་དེ་དང་དེ་ལ་དམིགས་ནས་ཁྱབ་པར་སྤྲུལ་ནུས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་ཞིག་ལ་ཡང་ཟད་པ་འཇུག་པ། ད་དེ་ལ་ཡང་ཟད་པའི་དམིགས་པ་དེ་ལ་ཡང་དམིགས་པ་བཅུ་བཞག་འདུག་འབྱུང་བ་བཞི་གི་ཟད་པ། ད་འབྱུང་བ་བཞི་དམིགས་པ་འབྱུང་བ་བཞི་ལ་དམིགས་པའི་ཟད་པ་བཞི་དང་། ད་སྔོ་སེར་དཀར་དམར་བཞི་ད་བཞི་ལ་དམིགས་པའི་གི་ཟད་པ་བཞི་དང་། ད་ག་ནང་བཞིན་ནམ་མཁའ་དང་རྣམ་ཤེས་ལ་དམིགས་པའི་ཟད་པ་གཉིས་བྱས་ནས་10་ཐམ་པ་ཡོང་གི་འདུག་བ། ད་དང་པོ་ང་ཚོ་དཔེར་ན་ས་ལ་དམིགས་པའི་ཟད་པ་ལ་བསམ་བློ་བཏང་པ་ཡིན་ནའི་འདྲ། ཆུ་ལ་དམིགས་པའི་ཟད་པ་ལ་བསམ་བློ་བཏང་པ་ཡིན་ནའི་འདྲ། ཇི་ལྟར་རང་རང་གི་དམིགས་པ་དཔེར་ན་ཆུ་ལ་དམིགས་པ་ཡིན་ན། རང་གི་དམིགས་ཡུལ་དུ་གྱུར་པའི་ཆུ་ལ་དམིགས་ནས། ད་ཁྱབ་པར་སྤྲུལ་ནུས་པ་ཟེར་བ་རེད་བ། ཁྱབ་པར་སྤྲུལ་ནུས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་ཅིག་ལ་ཡང་། ཨ་ནི། ག་རེ་ཆུ་ཡི་ཟད་པ་ཏིང་ངེ་འཛིན་ལ་ལབ་དགོས་རེད། ད་ཆུ་ལ་དམིགས་པའི་ཟད་པ་ཏིང་ངེ་འཛིན་ལབ་ནའི་འདྲ། ཆུ་ཡི་ཟད་པ་ཏིང་ངེ་འཛིན་ཆགས་བསྡད་ཡོད་རེད། བྱས་ན་ཆུ་ཡི་ཟད་པ་ཏིང་ངེ་འཛིན་དེ་གིས་ རང་གི་དམིགས་ཡུལ་གྱུར་པའི་ཆོས་ལ་དམིགས་ནས་ཁྱབ་པ་སྤྲུལ་ནུས་པ། ཁྱབ་པ་སྤྲུལ་ཡོང་དུས་ག་ལ་ཞེ་ན། ད་ང་ཚོ་དཔེར་ན་དོགས་གཅོད་བྱེད་པ་ཡིན་ན། དེ་འདྲའི་གི་རང་གི་དམིགས་ཡུལ་གྱུར་པའི་ཆོས་ལ་དམིགས་ནས་ཁྱབ་པ་སྤྲུལ་ནུས་པའི་ཨ་ནི་ཟད་པ་གི་ཏིང་ངེ་འཛིན་དེ་གིས། ད་ཆོས་དེ་འཛམ་བུ་གླིང་གི་ནང་ལ་ཁྱབ་པ་སྤྲུལ་པ་དེ་ཡི་ཚེ། འཛམ་བུ་གླིང་གི་ནང་ལ་ཡང་ཆོས་དེ་ཁྱབ་པ་ཡིན་པར་ཐལ། རེད་བ། ཡིན་པར་ཐལ། དེ་འདྲའི་གི་ཆོས་ལ་དམིགས་པའི་ཟད་པ་གི་ཏིང་ངེ་འཛིན་དེ་གིས་ཨ་ནི་ཆོས་དེ་འཛམ་བུ་གླིང་ལ་ཁྱབ་པ་སྤྲུལ་པ་དེ་ཡི་ཚེ། དེ་འདྲའི་གི་ཁྱབ་པའི་གི་ཆོས་དེ་སྤྲུལ་པའི་གི་ཆོས་དེ། རེད་བ། ཟད་པའི་གི་ཏིང་ངེ་འཛིན་དམིགས་པ་གི་ཆོས་ལབ་ན་ཡང་མི་འདུག་འོ་དེ་སྤྲུལ་པའི་གི་ཆོས་དེ་ཆོས་མཚན་ཉིད་པ་ལ་བཞག་དགོས་པའི་ཕྱིར། རེད་བ། ང་ཚོ་ག་ཐག་ཆོད་ནང་དེ་ཡོད་རེད་བ། ཟད་པ་གི་ཏིང་ངེ་འཛིན་ད་ང་ཚོ་དེ་ལ་ཟད་པ་འདོད་དེ་ལ་ཡོད། འདོད་དེ་སྤྱིར་ས་ཁམས་ཆོས་ཁམས་ས་ཁམས་སུ་མི་འགྱུར་ཡང་། བྱང་སེམས་ཀྱི་ཏིང་ངེ་འཛིན་གྱི་སྟོབས་ལས་དེ་ལྟར་འགྱུར་བ་ལ་མི་འགལ་བའི་ཕྱིར་ལ་རེད་བ། བྱས་ཙང་སྤྱིར་བཏང་ས་དེ་ཆོས་འགྱུར་ཡ་ཡོད་མ་རེད། དེ་ནས་ཟད་པ་གི་ཏིང་ངེ་འཛིན་གྱིས་ད་གིན་ང་ཚོ་ཆོས་ལ་དམིགས་ནས་ཐམས་ཅད་ཆོས་ལ་འགྱུར་བ། འབྱུང་བ་ཐམས་ཅད་ཆོས་ལ་འགྱུར་བ་དེ་ཡི་ཚེ། དེ་ཡི་ཚེ་ནི་ས་དེ་ཡང་ཆོས་ལ་སོང་བ་ཡིན་གསུང་གི་ཡོད་རེད། སྤྱིར་བཏང་ས་ཁམས་ཆོས་ཁམས་སུ་མི་འགྱུར་ཡང་། ཟད་པ་གི་ཏིང་ངེ་འཛིན་སྟོབས་ལས་ཨ་ནི་ས་ཁམས་ཆོས་ཁམས་སུ་འགྱུར་བ་ལ་འགལ་གྱི་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་དེ་ཆོས་ཁམས་སུ་སོང་བ་ཡིན་པར་ཐལ། དེ་ཆོས་མཚན་ཉིད་པར་གྲུབ་པ་ཡིན་པར་ཐལ། དེ་ཡིན་ན་འཛམ་བུ་གླིང་ཐམས་ཅད་ཆོས་ཀྱིས་ཁྱབ་སྟེ་ཡིན་པར་ཐལ། དེ་ག་ནང་བཞིན་རང་གི་དམིགས་ཡུལ་གྱུར་པའི་མེ་ལ་དམིགས་ནས། ཨ་ནི་ཁྱབ་པ་སྤྲུལ་ནུས་པའི་ཏིང་ངེ་འཛིན་དེ་གིས། མེ་དེ་ཚ་ཞིང་བསིལ་བའི་མེ་དེ་འཛམ་བུ་གླིང་ལ་ཁྱབ་པ་སྤྲུལ་ཡོང་དུས་སྒང་ལ་ཡང་། དེ་མེ་དེ་འཛམ་བུ་གླིང་ལ་ཁྱབ་སྟེ་ཡོད་པའི་ཕྱིར། དེ་འདྲ་གི་ཁྱབ་པའི་མེ་དེ་ཡང་མེ་མཚན་ཉིད་པ་ཡིན་པའི་ཕྱིར། དེ་ཡིན་ན་འཛམ་བུ་གླིང་ཐམས་ཅད་མེ་གིས་ཁྱབ་སྟེ་ཡིན་པར་ཐལ། མེ་ཡི་ཁམས་དེ་ཡིན་པར་ཐལ། འདི་འདྲ་བཏང་གི་རེད་བ། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཟད་པ་གི་ཏིང་ངེ་འཛིན་དེ་ཡི་སྟོབས་ཀྱིས་རྒྱ་མཚོ་མེ་ལ་སྤྲུལ་པ་དེ་ཡི་ཚེ། རེད་བ། ཨ་ནི་རྒྱ་མཚོ་དེ་མེ་ཡི་ངོ་བོ་མེ་སོང་བ་ཡིན་པར་ཐལ། མེ་སོང་བ་ཡིན་ན་དེ་འདྲ་ཡི་མཐའ་ཡས་རྒྱ་མཚོ་དེ་ཨ་ནི་མེ་ཡིན་པར་ཐལ། རེད་བ། བྱས་ན་སྤྱིར་བཏང་མེ་དེ་ཆོས་ག་ཟེར་དགོས་རེད། རྒྱ་མཚོ་མེ་མ་ཡིན། མེ་ལ་ངོ་བོ་འགྲོ་ཡ་མེད་ཀྱང་། བྱས་ན་ད་གིན་ལབ་པ་ནང་བྱང་སེམས་ཀྱི་ཏིང་ངེ་འཛིན་སྟོབས་ཀྱིས་དེ་ལྟར་འགྱུར་བ་ལ་མི་འགལ་གསུངས་ཚར། བྱས་ན་ཟད་པ་གི་ཏིང་ངེ་འཛིན། འོ་དེ་ཟད་པ་གི་ཏིང་ངེ་འཛིན་དེ་ཡི་སྟོབས་ཀྱིས་ཨ་ནི་ཆུ་མེ་ལ་སྤྲུལ་པ་དེ་ཡི་ཚེ། རྒྱ་མཚོ་མེ་ལ་སྤྲུལ་པ་དེ་ཡི་ཚེ་རྒྱ་མཚོ་དེ་མེའི་ངོ་བོ་སོང་བ་ཡིན་པར་ཐལ། ཡོད་ན་དེ་འདྲའི་རྒྱ་མཚོ་ནང་ལོགས་ལ་ཡང་སེམས་ཅན་ཐམས་ཅད་ཚིག་འགྲོ་བ་ཡིན་པར་ཐལ། སྲོག་ཆགས་ཐམས་ཅད་ལབ་དགོས་རེད། རྒྱ་མཚོར་གནས་པའི་སྲོག་ཆགས་ཐམས་ཅད་ཚིག་པར་ཐལ། ཚིག་པ་དེ་འདྲའི་རྒྱ་མཚོ་དེ་མེའི་ངོ་བོ་སོང་ཚར་ཡི་ཕྱིར། ཚ་ཞིང་བསིལ་བའི་ངོ་བོ་སོང་ཚར་ཡི་ཕྱིར། དེ་ཡིན་ན་ཚ་ཞིང་བསིལ་བ་བཞག་དགོས། ཚ་ཞིང་བསིལ་བ་ཡིན་ན་དེ་ནང་གི་ཡོད་པའི་སེམས་ཅན་ཐམས་ཅད། མེ་ནང་ཡོད་པའི་སེམས་ཅན་ཐམས་ཅད་བསིལ་བ་ཡིན་པར་ཐལ། དེ་འདྲའི་རྒྱ་མཚོ་ནང་ལ་རྒྱ་མཚོ་མེ་ལ་སྤྲུལ་པ་དེའི་ཚེ་ན་རྒྱ་མཚོ་ནང་གི་སེམས་ཅན་ག་ཟེར་ད་སྲོག་ཆགས་ཐམས་ཅད་མེ་ནང་ལ་བསྡད་དེ་ཡིན་པར་ཐལ། ཡིན་པ་དེ་འདྲའི་གི་སྤྲུལ་པའི་རྒྱ་མཚོ་དེ་མེ་ཡི་ངོ་བོ་སོང་ཚར་ཡི་ཕྱིར། འོ་དེ་འདྲ་ད་བཏང་གི་ཡོད་རེད་བ། འོ་འདུག་སེ་མཐའ་དཔྱོད་ནང་ལ་བྱས་ན་འདོད་དེ་གསུངས། སྤྱིར་ས་ཁམས་ཆོས་ཁམས་སུ་མི་འགྱུར་ཡང་། བྱང་སེམས་ཀྱི་ཏིང་ངེ་འཛིན་སྟོབས་ལས་དེ་འགྱུར་བ་ལ་མི་འགལ་བའི་ཕྱིར་རོ་གསུངས་པ་རེད། འོ་འདི་ལ་ཡང་དོགས་གཅོད་གནང་གི་འདུག་བྱས་ཙང་། འོ་ད་འདུག་སེ་བྱེད་དུས་སྒང་ལ་ཡང་བྱས་ཙང་། ཏིང་ངེ་འཛིན་སྟོབས་ཀྱིས་སྤྲུལ་ཡོང་དུས་སྒང་ལ་དེ་སྤྲུལ་པ་མཚན་ཉིད་པ་སླེབས་ཀྱི་རེད་ཟེར་དགོས་རེད། མེ་སྤྲུལ་ཡོང་དུས་ཐམས་ཅད་མེའི་ངོ་བོ་སོང་བ་དང་། ཆུ་སྤྲུལ་ནས་ཐམས་ཅད་ཆུ་ཡི་ངོ་བོ་སོང་བ། འོ་དེ་ཡོང་གི་ཡོད་གསུང་གི་ཡོད། བྱས་ཙང་དེ་འདྲ་ཡིན་ན་ཡང་རྟགས་གསལ་དེ་འདྲ་སླེབས་ཀྱི་འདུག་བ། དོགས་གཅོད་དེ་འདྲ་གནང་གི་རེད། མཐའ་དཔྱོད་ཀྱི་ལུང་དུ་ཁེལ། ད་འདི་སྒང་ལ་བར་དུ་ཟེར་དོགས་གཅོད་གནང་གི་འདུག་བ། འོ་ད་འདུག་སེ་བྱས། ད་གཉིས་པ། རྟེན་དེ་རེད་འདུག་གཉིས་པ་རྟེན་ཡོད་དེ་མཛོད་པ་ལྟར་ན། ཟད་པ་བྱུང་བ་རྗེས་མི་ཆགས། བསམ་གཏན་དག་ན་སྤྱོད་ཡུལ་ནི། འདོད་པ་གཉིས་ནི་གཟུགས་མེད་དག། ཞེས་དང་པོ་བརྒྱད། རབ་ལྟ་ཡི་བསམ་གཏན་བཞི་པ་ལ་བརྟེན་པ་དང་། ཕྱི་མ་གཉིས་གཟུགས་མེད་གཉིས། གཟུགས་མེད་དང་པོ་གཉིས་ལ་བརྟེན་པར་བཤད། ད་མཛོད་རེ་བྱས་པ་ཡིན་ན་ཟད་པ་བཅུ་རྗེས་མ་ཆགས་ཟེར་དུས་སྒང་ལ་ཡ། ཟད་པ་བཅུ་གི་ནང་ལོགས་ལ་ཡ་དང་པོ་བརྒྱད་པོ་དེ། ངོ་བོ་བྱས་པ་ཡིན་ན་མ་ཆགས་པའི་ངོ་བོ་ཡིན་གསུང་གི་འདུག་སེམས་བྱུང་མ་ཆགས་པའི་ངོ་བོར་བྱེད། བསམ་གཏན་དག་ན་གསུང་དུས་སྒང་ལ་ཡ། སེམས་རྟེན་ག་རེ་བརྟེན་པ་རེད་གསུང་དུས་སྒང་ལ་ཡ། རབ་ལྟ་གི་བསམ་གཏན་བཞི་པ་ལ་བརྟེན་པ། བསམ་གཏན་དག་ན་གསུང་དུས་སྒང་ལ་ཡ། སེམས་རྟེན་དེ་རབ་ལྟ་གི་བསམ་གཏན་བཞི་པ་ལ་བརྟེན་པ་བྱེད། སྤྱོད་ཡུལ་ནི་གསུང་དུས་སྒང་ལ་དམིགས་པ། སྤྱོད་ཡུལ་ནི་འདོད་པའོ་ཟེར་དུས། ཟད་པ་བརྒྱད་ཀྱི། ག་ཚོད་དང་པོ་བརྒྱད་ཀྱི་དམིགས་པ་དེ་ལ་ཡ། བྱས་ཙང་འབྱུང་བ་བཞི་དང་མྱོང་འགྱུར་བཞི་བཞག་ཡིན་སོང་ཙང་འདོད་པའི་གི་སས་བསྡུས་བཞག་འོང་འདུག་གཉིས་ནི་གཟུགས་མེད་དག་ཟེར་དུས་སྒང་ལ་ཡ་ད། ནམ་མཁའ་དང་རྣམ་ཤེས་ལ་དམིགས་པའི་ཟད་པ་བཞི་ཏིང་ངེ་འཛིན་གཉིས་པོ་དེ་གི་དམིགས་པ་དེ་གཟུགས་མེད་བྱེད། འདུག་སེ་ལབ་དགོས་རེད་བ། འོ་འདི་འདུག་སེ་ནས་ཞེས་དང་པོ་བརྒྱད་རབ་ལྟ་ཡི་བསམ་གཏན་བཞི་པ་ལ་བརྟེན་པ་དང་། ཕྱི་མ་གཉིས་གཟུགས་མེད་དང་པོ་གཉིས་ལ་བརྟེན་པར་བཤད། བྱས་ཙང་ད་ནི་ནམ་མཁའ་མཐའ་ཡས། ནམ་མཁའ་ལ་དམིགས་པའི་ཟད་པ་ཏིང་ངེ་འཛིན་གྱིས་ནམ་མཁའ་མཐའ་ཡས་དངོས་གཞི་ལ་བརྟེན་པ་དང་། རྣམ་ཤེས་ལ་དམིགས་པའི་ཟད་པ་ཏིང་ངེ་འཛིན་དེ་གིས་རྣམ་ཤེས་མཐའ་ཡས་དངོས་གཞི་ལ་བརྟེན་པ་ ནམ་མཁའ་ལྟ་བུའི་རྣམ་ཤེས་ལྟ་བུ་གཉིས་ཡོད་རེད་བ། ད་གཟུགས་མེད་དང་པོ་གསུམ་དང་པོ་གཉིས་དེ། ཐེག་ཆེན་པ་རང་ལུགས་ལ་ཡང་དང་པོ་བརྒྱད་བསམ་གཏན་བཞི་ཀ་ལ་བརྟེན་པར་བཤད་པའི་ཕྱིར་རོ། ད་དེ་མི་འདྲ་རེད་འདུག་བ། འདུག་སེ། ད་སྦྱོང་ཚུལ། རྟེན་དང་སྦྱོང་ཚུལ། ས་བཅད་གཉིས་པ་དེ་ལ་ཡང་རྟེན་དང་སྦྱོང་ཚུལ་གཉིས་ཡོད་རེད་བ། སྦྱོང་ཚུལ་དེ་ལ་ཡང་སྔར་སྦྱངས་པ་བྱས་པ་ཅིག་དང་སྦྱངས་པ་མ་བྱས་པ་གཉིས་ཡོང་གི་འདུག་བ། སྔར་སྦྱངས་པ་བྱས་ཤིང་བསྒོམས་པ་ཞིག་ཡིན་པ་ཡིན་ན་འཕགས་པ་ལེགས་མཐོང་གི་གཏམ་རྒྱུད་ལྟར་མཚན་མ་ཁྱད་པར་ཅན་མཐོང་བ་ཙམ་གྱིས་ཏིང་ངེ་འཛིན་སྐྱེ་འོང་རེད་སྐྱེ་བ་ཡོད་ལ། ད་སྦྱངས་པ་མ་བྱས་པའི་དབང་དུ་བྱས་པ་ཡིན་ན་ད་དམིགས་པ་ག་རེ་ལ་དམིགས་དགོས་རེད་ཟེར་ན། ཇི་ལྟར་སྦྱངས་པ་མ་བྱས་པའི་དབང་གིས་དམིགས་ད་ཟད་པ་ཞིག་ཏིང་ངེ་འཛིན་གྱི་དམིགས་པ་བྱས་པ་ཡིན་ན་ས་སྣུམ་ཞིང་ཁོད་སྙོམས་པ་དང་། ས་ལ་དམིགས་པའི་ཟད་པ་ཞིག་ཏིང་ངེ་འཛིན་ཡིན་ན་ས་སྣུམ་ཞིང་ཁོད་སྙོམས་པ། ཆུ་ལ་དམིགས་པའི་ཏིང་ངེ་འཛིན་ཟད་པ་ཏིང་ངེ་འཛིན་ཡིན་ན་ཆུ་དྭངས་ཤིང་རྙོག་པ་མེད་པ་སྣོད་གང་བ་དང་། ད་མེ་ལ་དམིགས་པའི་ཟད་པ་ཏིང་ངེ་འཛིན་ཡིན་ན་ཤིང་སྐམ་པོ་ལ་མེ་འབར་བ་དེ་འདྲ་གི་དམིགས་པ་བྱེད་དགོས་གསུང་གི་ཡོད་ས་རེད་བ། ད་བུ་ག་ནང་ག་ད་རླུང་དེ་གཅིག་བུ་ག་ནང་ག་ཡི་རླུང་ལུས་ལ་ཕོག་པ་དང་། འབྱུང་བ་བཞི་གི་དེ་བྱས། ད་མྱོང་འགྱུར་སྔོ་སེར་བཞི་པོ་དེ་རེད་དོ། སྔོན་པོ་དང་སེར་པོ་དང་དམར་པོ་དང་དཀར་པོ་བྱེ་བྲག་འགའ་ཞིག་དང་། དེ་ནས་བུ་ག་ནམ་མཁའ་ལ་སོགས་པ་རེད་ཟེར། ནམ་མཁའ་ལྟ་ཡི་ནང་གི་ནམ་མཁའ་ཡི་ནམ་མཁའ་ལ་དམིགས་པའི་ཟད་པ་ཏིང་ངེ་འཛིན་དམིགས་པ་ནམ་མཁར་བྱེད། ནམ་མཁའ་ལ་སོགས་པ་དང་། ག་རེ་ཟེར་སོང་བུ་ག་མ་མོའི་བུ་ག་མ་མོའི་འོད་དེ་རྩིག་ངོས་ལ་ཕོག་པ་ན་དམིགས་ཡུལ་དུ་བྱས་ནས་ད་རྣམ་ཤེས་དེ་མེད་འགྲོ། གཞུ་ཡི་རྣམ་ཤེས་ནང་དམིགས་ཡུལ་དུ་བྱས་ནས་གཞུ་ཡི་དུས་སུ་ས་ལྟ་བུ་གཅིག་ལ། གཅིག་ལ་མཚོན་ན་འབྱུང་བ་ཐམས་ཅད། འབྱུང་བ་ཐམས་ཅད་པ་ཉིད་དུ་བསྒོམ་ཞིང་ཟེར་དུས་ག་ལ་ཡ། ས་ལྟ་བུ་གཅིག་ལ་དམིགས། ས་ལྟ་བུ་གཅིག་ལ་མཚོན་ནས་ཨ་ནི་འབྱུང་བ་ཐམས་ཅད་ས་ཡི་བདག་ཉིད་དུ་བསྒོམས་ནས་འོ་དུ་ཡོང་དགོས་འདུག་དངོས་གཞིའི་དུས་སུ་ས་ས་ཞེས་སོགས་ཀྱི་མིང་ཙམ་ལ་དམིགས་ནས་བསྒོམ་པ་ཡིན་པའི་ཕྱིར་རོ། འོ་དེ་ཡིན་ས་བཅད་གཉིས་པ། རྟེན་དང་སྦྱོང་ཚུལ་དེ་རེད་འདུག་ད་ས་བཅད་གསུམ་པ་ཚད་མ་དང་ཡིད་བྱེད་དེ་རེད་འདུག་ད་ཚད་མ་དང་ཡིད་བྱེད་ག་རེ་ཟེར་ནས། གསུམ་པ་ཚད་མ་དང་ཡིད་བྱེད་ཡོད་དེ། ས་ཐམས་ཅད་ལག་མཐིལ་ལྟར་མཉམ་པ་དང་། ཆུ་གཡོ་བ་མེད་ཅིང་དབུ་བ་མེད་པ་དང་། མེ་གཡོ་བ་མེད་ཅིང་ཁ་དོག་དྭངས་པ་དང་། རླུང་ཕྱོགས་གཅིག་ཏུ་དལ་ཞིང་གཡོ་ཞིང་ས་ཚུགས་མེད་པ་དང་། འབྱུང་བ་བཞིར་བྱེད། སྔོན་པོ་སོགས་ཁ་དོག་བཞི་པོ་དེ་དག་ཁ་དོག་གཞན་དང་མ་འདྲེས་ཤིང་གསལ་བར་སྣང་བ་དང་། རི་ལ་སོགས་པའི་མཐོ་མཐོ་གཏན་མེད་པར་སྣང་བ་དང་། ནམ་མཁའ་ལྟ་ཡ་དེ་རེད་བ། ཤེས་པ་ལས་ཐ་དད་པའི་དོན་གྱི་རྣམ་པར་མི་སྣང་ན། རྣམ་ཤེས་ལྟ་ཡ། ཤེས་པ་ལས་ཐ་དད་པའི་དོན་གྱི་རྣམ་པར་མི་སྣང་ན། ད་ཟད་པ་ཡི་ཏིང་ངེ་འཛིན་འགྲུབ་པའི་ཚད་མ་དང་། ད་སོ་སོ་སོ་གི་དམིགས་པ་བྱེད་སྟངས་ཀྱི་ཐོག་ནས་འོ་ད་དེ་ཚོ་བྱས་ནས། ག་རེ་ཟེར་དགོས་ཟད་པ་ཡི་ཏིང་ངེ་འཛིན་འགྲུབ་པའི་ཚད་མ་དེ་འདྲ་ཡོང་གི་འདུག་བ། འགྲུབ་པའི་ཚད་མ་དང་། ས་ཚ་ཁུ་ཅན་དང་ཆུ་དབུ་བ་ཅན་དང་མེ་དུམ་བུར་ཆད་ཅིང་སྟོང་བ་དང་། འགལ་འདུ་སོགས་ཀྱི་རྣམ་པ་ཅན་དུ་སྣང་བ་ནི་ད་མ་གྲུབ་པའི་ཚད་མ་རེད་ན། མ་གྲུབ་པའི་ཚད་མ་ཡིན་པའི་ཕྱིར་དང་། རང་རང་གི་དམིགས་རིམ་དེ་དག་གི་མིང་གི་ཚད་མ་དང་བཅས་ནས་ཡིད་ལ་བྱེད་པ་དེ་དག་ཡིད་ལ་བྱེད་པ་ཞེས་ཚད་མ་དང་ཡིད་ལ་བྱེད་པ་ཟེར་དེ་གཅིག་ད་ས་བཅད་བཞི་པ་བྱེད་ལས་དང་ངེས་ཚིག་དེ་རེད་འདུག་བ། ད་བྱེད་ལས་དང་ངེས་ཚིག་ག་རེ་ཟེར་ན་ཏིང་ངེ་འཛིན་10་པོ་འགྲུབ་པའི་ཚེ་རིམ་པ་བཞིན་དུ་སྤྲུལ་བསྒྱུར་སྣ་ཚོགས་བྱེད་ནུས་པ་དང་། ཆུ་ལ་བྱིང་བ་མེད་པར་འགྲོ་བ་དང་། ས་ལ་ཡང་བྱིའུ་འཛུལ་འཇུག་བྱེད་པ་དང་། བྱིང་འཛུལ་བྱེད་པ་དང་། མེ་ཡི་ཆར་འབབ་པ་དང་། ཨ་ནི་འཇུག་པའི་རྫུ་འཕྲུལ་དང་། ད་རླུང་གི་དེ་ལས་ཀ་དེ་རེད་བ། ཨ་ནི་ས་གཞི་ཐམས་ཅད་གཡུ་དང་གསེར་དང་མུ་ཏིག་དང་ཤིག་དང་ཤིག་ཏུ་འགྱུར་བ་ལ་སོགས་པ་དང་། ནམ་མཁའ་ལ་ཐོགས་མེད་དུ་འགྲོ་བ་དང་། རི་ལ་ཐོགས་རྡུགས་མེད་པ་དང་། ཤེས་བྱ་ཐམས་ཅད་ལ་ཡང་ཡེ་ཤེས་ཁྱབ་པར་འཇུག་པའི་འཇུག་པ་ནི་བྱེད་ལས་བྱེད། ད་རང་རང་གི་དམིགས་ཡུལ་དེ་དང་དེའི་རང་རང་གི་རིགས་འདྲ་ཀུན་ལ་ཁྱབ་པར་སྤྲུལ་ཞིང་བསྡུ་བར་བྱེད་པ། ཨ་ནི་ཟད་པ་ཞེས་སྒྲ་བཤད་དུ་ཡོད་པའི་ད་ཟད་པ་ཟེར་ཡ་དེ་རང་རང་གི་དམིགས་ཡུལ་དེ་དང་དེ་རང་རང་གི་རིགས་འདྲ་ཀུན་ལ་ཡང་ཁྱབ་པར་ཕར་སྤྲུལ་ཡ་དང་ཚུར་བསྡུ་བར་བྱེད་པ་དེ་ལ་ཡང་ཟད་པར་གྱི་སྒྲ་བཤད་དུ་ཡོད་པའི་ཕྱིར་རོ། འོ་ན་ས་བཅད་བཞི་པར་བྱེད། ད་ས་བཅད་ལྔ་པ་དེ་རེད་འདུག་ད་ས་བཅད་ལྔ་པ་དེ་སྐྱེ་མཆེད་གཞན་ལ་ཟད་པར་མི་འཇུག་པའི་རྒྱུ་མཚན་དེ་རེད་འདུག་ད་སྐྱེ་མཆེད་12་ཀྱི་ནང་ལོགས་ལ་ཡ། སྐྱེ་མཆེད་12་ནང་སྐྱེ་མཆེད་བཞི་མ་གཏོགས་སྐྱེ་མཆེད་གཞན་བརྒྱད་པོ་དེ་ལ་ཡ་ཟད་པར་མི་འཇུག་པའི་རྒྱུ་མཚན་དེ་རེད་འདུག་ད་འོ་ན་ལྔ་པ་ནི། ད་སྐྱེ་མཆེད་བཞི་ག་རེ་ཟེར་ན་གཟུགས་ཀྱི་སྐྱེ་མཆེད། རེག་བྱ་ཡི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་དེ་བཞི་པོ་འདི་ལས་གཞན་སྐྱེ་མཆེད་ལྷག་མ་རྣམས་ལ་ཟད་པར་མི་འཇུག་པའི་རྒྱུ་མཚན་ཡོད་དེ་གསུང་གི་འདུག་དེ་འདི་ཁ་ཐོག་ལ་ཡ། སྐྱེ་མཆེད་བཞི་གི་ནང་ལོགས་ལ་ཡ། ཡིད་ཀྱི་སྐྱེ་མཆེད་གྲངས་ཀ་བགྲངས་མི་འདུག་དེ་ནི་གཟུགས་ཀྱི་སྐྱེ་མཆེད། རེག་བྱ་ཡི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་དེ་བཞི་པོ་འདི་ལས་གཞན། ཨ་ནི་སྐྱེ་མཆེད་ལྷག་མ་རྣམས་ལ་ཡ་ཟད་པར་མི་འཇུག་པའི་རྒྱུ་སྐྱེ་མཆེད་ལྷག་མ་བརྒྱད་ཡོད་རེད་བ། སྐྱེ་མཆེད་12་ནང་ལོགས་ལ་ཡ། གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་གཟུགས་ཀྱི་སྐྱེ་མཆེད། ཨ་ནི་རེག་བྱ་སྐྱེ་མཆེད་ཆོས་ཀྱི་སྐྱེ་མཆེད་ད་ཡིད་ཀྱི་སྐྱེ་མཆེད། མཐའ་དཔྱོད་དུ་ན་ཡིད་ཀྱི་སྐྱེ་མཆེད་ཡོང་གི་འདུག་ཡིད་ཀྱི་སྐྱེ་མཆེད་ཟད་པར་འཇུག་པའི་ ཟད་པར་འཇུག་སྟེ་རྣམ་ཤེས་ལ་འཇུག་པ་གང་ཞིག་རྣམ་ཤེས་དང་ཡིད་ཀྱི་དོན་གཅིག་པའི་གསུངས་ཡོད་པ། འདི་སྐབས་དུ་ལ་ཡིད་ཀྱི་གྲངས་ཀ་བགྲངས་མི་འདུག་བ། ད་གཞན་ལ་མི་འཇུག་པའི་ད་གཞན་མི་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཟད་པར་བྱ་བའི་དགོས་པ་ག་རེ་རེད་ཟེར་ན། ཁམས་གོང་འོག་གིས་བསྡུས་པའི་རིགས་འདྲ་ཀུན་ལ་ཡང་ཁྱབ་པ་ཕར་སྤྲུལ་ཡ་དང་ཚུར་བསྡུ་ཡ་གི་ཆེད་དུ་རེད་ཟེར་གོ་རོ། ཟད་པར་བྱ་བའི་དགོས་པ་ནི་ཁམས་གོང་འོག་གིས་བསྡུས་པའི། ཁམས་གོང་འོག་གིས་བསྡུས་པའི་རིགས་འདྲ་ཀུན་ལ་ཁྱབ་པ་སྤྲུལ་ཞིང་བསྡུ་བའི་ཆེད་དུ་ཡིན་ལ། དེ་ཡིན་པ་ཡིན་ན་ད། སྣོད་ཀྱི་འཇིག་རྟེན་ལ་ཡང་དབང་པོ་ལྔ་ཡི་རིགས་འདྲ་མེད། བྱས་ཙང་དབང་པོ་ལྔ་པོ་ད་སྐྱེ་མཆེད་12ནང་ལ་ཡང་ནང་གི་སྐྱེ་མཆེད་ལྔ། དྲུག་གི་ནང་ལ་ཡང་དབང་པོ་ལྔ་དེ་ཡོད་རེད་བ། ནང་གི་སྐྱེ་མཆེད་དྲུག་ནི་དབང་པོ་ལྔ་པོ་དེ་ལ་ཟད་པར་མི་འཇུག་སྟེ། བྱས་ན་ཟད་པར་འཇུག་པའི་དགོས་པ་དེ་ལ་ཡང་ཁམས་གོང་འོག་གིས་བསྡུས་པའི་རིགས་འདྲ་ཀུན་ལ་ཡང་ཁྱབ་པ་སྤྲུལ་ཞིང་བསྡུ་བའི་ཆེད་དུ་ཡིན་པ་གང་ཞིག་བྱས་ན་སྣོད་ཀྱི་འཇིག་རྟེན་ལ་དབང་པོ་ལྔ་ཡི་རིགས་འདྲ་ཁྱབ་ནས་སྤྲུལ་ཡ་མི་འདུག་གསུང་གི་རེད། བྱས་ན་མེད་དེ། སྣོད་ཀྱི་འཇིག་རྟེན་ལ་དབང་པོ་ལྔ་ཡི་རིགས་འདྲ་མེད་པས་གསུང་གི་འདུག་འོ་འདི་འདུག་ཟེར། སྣོད་ཀྱི་འཇིག་རྟེན་ལ་དབང་པོ་ལྔ་ཡི་རིགས་འདྲ་མེད་པའི་ཕྱིར། འོ་ན་དེ་སྣོད་ཀྱི་འཇིག་རྟེན་ལ་དབང་པོ་ལྔ་ཡི་རིགས་འདྲ་མེད་ཟེར་ན། ཨ་ནི་ད་གང་ཅི། ཟད་པ་ཞིག་དམིགས་པ་འཇུག་པ་ལ་ཡང་སྣོད་ཀྱི་འཇིག་རྟེན་ལ་ཡང་རིགས་འདྲ་སྤྲུལ་དགོས་པ་ཡིན་པར་ཐལ། སྤྲུལ་བསྡུ་བྱེད་དགོས་པ་ཡིན་པར་ཐལ་བཏང་དགོས་རོ། འདོད་དགོས་ན་ད་གིན་ཡིད་ཀྱི་སྐྱེ་མཆེད་ལབ་དགོས་རོ། ད་སྐྱེ་མཆེད། དེ་ལྟར་སྐྱེ་མཆེད་འཇུག་ཡ་ནང་ལོགས་ལ་ཡང་སྐྱེ་མཆེད་བཞི་འཇུག་དགོས་རེད། ཟད་པར་འཇུག་དགོས་རེད། བྱས་ན་ཟད་པར་དམིགས་པ་འཇུག་ཡ་ན་ཡིད་ཀྱི་སྐྱེ་མཆེད་ཆོས་ཅན། ཡང་ཁྱོད་ལ་ཟད་པར་མི་འགྱུར་བར་ཐལ། མི་འགྱུར་བར་ཐལ། སྣོད་ཀྱི་འཇིག་རྟེན་ལ་ཨ་ནི་ཡིད་ཀྱི་སྐྱེ་མཆེད་ཀྱི་རིགས་འདྲ་མེད་པའི་ཕྱིར། འོ་དེ་དོགས་གཅོད་གནང་གི་འདུག་བ། སྣོད་ཀྱི་སྐྱེ་མཆེད་དེ་ལ་སྣོད་ཀྱི་འཇིག་རྟེན་དེ་ལ་ཡང་ཡིད་ཀྱི་སྐྱེ་མཆེད་ཀྱི་རིགས་འདྲ་མེད་པའི་ཕྱིར། མེད་པར་ཐལ། སྣོད་ཀྱི་འཇིག་རྟེན་དེ་ལ་དབང་པོ་ལྔའི་རིགས་འདྲ་མེད་པ་གང་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། དབང་པོ་ལྔ་ལ་སྣོད་ཀྱི་འཇིག་རྟེན་གྱི་རིགས་འདྲ་མེད་པ་ཡིན་སོང་ཙང་དབང་པོ་ལྔ་པོ་དེ་ནི་ཟད་པ་ཞིག་དམིགས་པ་འཇུག་གི་མ་རེད་ལབ་པར་ཟད་པ་འཇུག་གི་མ་རེད་གསུངས་པ་རེད། འདུག་ཟེར། འོ་དེ་འདྲ་བཏང་གི་འདུག་ཡང་འདི་ལ་བ་འཕྲོས་ནས་རིགས་གཅིག་གི་དབང་པོ་ལ་ཡང་སྤྲུལ་ཡ་ཡོད་མ་རེད། བྱས་ཙང་སྤྱིར་བཏང་དབང་པོ་ལ་སྤྲུལ་ཡ་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་ཟད་པར་དམིགས་པ་འཇུག་ཡ་དེ་རིགས་འདྲ་ཀུན་ལ་ཁྱབ་པ་སྤྲུལ་ཞིང་བསྡུ་ཡ་རེད། བྱས་ཙང་དེ་ཡིན་ཙང་དབང་པོ་ལྔ་ལ་སྤྲུལ་ཡ་ཡོད་མ་རེད། དེ་འདྲའི་ལབ་མཁན་ཡོང་གི་འདུག་བ། དོགས་གཅོད་བྱེད་ཀྱི་འདུག་བ། བྱས་ཙང་དབང་པོ་ལྔ་ལ་སྤྲུལ་ཡ་མེད་ན་དཔེར་ན། སྤྲུལ་པ་གཅིག་གིས་རེད་བ། སྤྲུལ་པ་པོ་གང་ཟག་གཅིག་གིས་སྤྲུལ་པ་བརྒྱ་དང་སྟོང་ལ་སོགས་པ་སྤྲུལ་པ་ན། དེ་དག་གི་རྒྱུད་ཀྱི་དབང་པོ་དེ་ཡང་དབང་པོ་ལྔ་དེ་ཡང་སྤྲུལ་པ་མ་ཡིན་པར་ཐལ། དེ་དོགས་གཅོད་གནང་གི་འདུག་བ། བྱས་ཙང་དབང་པོ་ལྔ་ལ་སྤྲུལ་པ་མེད་ན། ད་ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ལ་བྱས་ནས་ཀུན་གཞི་ལ་སྤྲུལ་པ་མེད་ལབ་ན་ད་ད་ག་རེ་བཏང་གི་ཡོད་རེད་བ། ཀུན་གཞི་ལ་སྤྲུལ་པ་མེད་ལབ་ན་སྤྲུལ་པ་པོ་གང་ཟག་གཅིག་གིས་སྤྲུལ་པ་བརྒྱ་དང་སྟོང་ལ་སོགས་པ་སྤྲུལ་ནས་དེ་འདྲའི་སྤྲུལ་པ་བརྒྱ་དང་སྟོང་ལ་སོགས་པའི་གང་ཟག་རྒྱུད་ལ་ཀུན་གཞི་ཡོད་ལབ་དགོས་རེད། དེ་སྤྲུལ་པ་པོ་གང་ཟག་གཅིག་གིས་དེ་གི་སྤྲུལ་པ་ཀུན་གཞི་དེ་རེད་བ། ཅེས་དེ་ཡིན་དང་མ་དེ་སེམས་ཙམ་པ་ད་སྟངས་དེ་ལྟ་ནང་བཞིན་བྱས་པ་བྱས་ནས་ད་ལྟ་འདིའི་སྐབས་དུ་ལ་ཡང་བྱས་ཙང་དབང་པོ་ལ་སྤྲུལ་པ་ཡོད་པར་ཐལ། སྤྲུལ་པ་པོ་གང་ཟག་གཅིག་གིས་སྤྲུལ་པ་བརྒྱ་དང་སྟོང་ལ་སོགས་པ་སྤྲུལ་པ་ན་དེ་དག་གིས་སྤྲུལ་པ་བརྒྱ་དང་སྟོང་ལ་སོགས་པའི་གང་ཟག་རྒྱུད་ལ་དབང་པོ་ལྔ་ཡོད་རེད། དེ་སྤྲུལ་པ་ཡིན་པའི་ཕྱིར། དེ་དག་གང་ཟག་སྟོང་དང་བརྒྱ་ལ་སོགས་སྤྲུལ་པ་བརྒྱ་དང་སྟོང་ལ་སོགས་པའི་གང་ཟག་གི་དབང་པོ་ལྔ་པོ་དེ་སྤྲུལ་པ་པོ་གང་ཟག་གཅིག་གི་དབང་པོ་དེ་གཅིག་མ་ཡིན་པའི་ལྡོག་པ་གཅིག་མ་ཡིན་པའི་ཕྱིར། འོ་དེ་འདྲའི་དོགས་གཅོད་གནང་གི་འདུག་བྱས་ན་སྤྲུལ་པ་ཟེར་ག་རེ་ཞིག་བྱ། སྤྲུལ་པའི་དོན་ག་རེ་བྱ་ཟེར། འོ་འདུག་ཟེར། ད་དབང་པོ་ལྔ་ལ་སྣོད་ཀྱི་འཇིག་རྟེན་གྱི་རིགས་འདྲ་མེད་སྟངས་ག་རེ་རེད་ཟེར་ལབ་ན། དེ་ཡང་ད་གཟོད་གཉིས་པ་དོགས་གཅོད་གནང་གི་འདུག་སྣོད་ཀྱི་འཇིག་རྟེན་ཟེར་ཡ་དེ་ལ་དབང་པོ་ལྔ་རིགས་འདྲ་མེད་པའི་རྒྱུ་མཚན་ག་རེ། དཔེར་ན་ང་རང་ཚོའི་དབང་པོ་ལྔ་དེ་སྣོད་ཀྱི་འཇིག་རྟེན་མ་ཡིན་ཏེ། བྱས་ན་སྣོད་ཀྱི་འཇིག་རྟེན་ལབ་ཡ་དེ་རྒྱུད་ཀྱིས་མ་བསྡུས་པ་ཞིག་ལ་བསམ་བཏང་མ་བཏང་ན། དབང་པོ་ལྔ་ལ་སྣོད་ཀྱི་འཇིག་རྟེན་བཞག་ན་འགྲིག་གི་ཡོད་རེད། བྱས་ན་སྣོད་ཀྱི་འཇིག་རྟེན་དེ་རྒྱུད་ཀྱིས་མ་བསྡུས་པ་ལ་བསམ་བཏང་དགོས་རེད། བྱས་ན་རྒྱུད་ཀྱིས་མ་བསྡུས་པ་ཅིག་ཡིན་ན་དབང་པོ་ལྔ་ལ་རྒྱུད་ཀྱིས་བསྡུས་པས་ཁྱབ་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་སྣོད་ཀྱི་འཇིག་རྟེན་ལ་དབང་པོ་ལྔ་ཡི་རིགས་འདྲ་མེད་དེ། སྣོད་ཀྱི་འཇིག་རྟེན་ལ་རྒྱུད་ཀྱིས་མ་བསྡུས་པ་གང་དགོས་པ་གང་ཞིག་བྱས་ན་དབང་པོ་ལྔ་ལ་རྒྱུད་ཀྱིས་བསྡུས་པ་ཡིན་པས་ཁྱབ་པའི་ཕྱིར། སོང་ཙང་སྣོད་ཀྱི་འཇིག་རྟེན་རྒྱུད་ཀྱིས་མ་བསྡུས་པའི་སྣོད་ཀྱི་འཇིག་རྟེན་དེ་ལ་དབང་པོ་ལྔ་ཡི་རིགས་འདྲ་ཡོད་མ་རེད། འོ་དེ་འདྲའི་དོགས་གཅོད་གནང་གི་འདུག་བ། ད་དྲི་རོ་གཉིས་ལ་ཡང་དེ་རེད་བ། ཟད་པར་མི་འཇུག་སྟེ་ཟེར་ན། ད་གིན་ཟད་པར་འཇུག་པའི་དགོས་པ་དེ་ལ་ཡང་ཁམས་གོང་འོག་གིས་བསྡུས་པའི་རིགས་འདྲ་ཀུན་ལ་ཁྱབ་པ་སྤྲུལ་ཞིང་བསྡུ་བའི་ཆེད་དུ་ཡིན་ལ་གསུངས་ཚར་བ། བྱས་ཙང་དེ་ཡིན་དུས་དྲི་དང་རོ་གཉིས་པོ་དེ་ཁམས་གོང་མ་ལ་ཡོད་མ་རེད། བྱས་ཙང་གཟུགས་ཁམས་ཀྱི་གཟུགས་ལ་དྲི་རོ་ཡི་རིགས་འདྲ་མེད་པའི་ཕྱིར། མ་དུ་གསུང་གི་རོ། གཟུགས་ཁམས་ཀྱི་ལ་ཡང་གཟུགས་ཁམས་ནང་ལོགས་ལ་ཡང་དྲི་རོ་གཉིས་ཡོད་མ་རེད། ཁམས་18ནང་ལོགས་ལ་ཡང་ཁམས་14མ་གཏོགས་མེད་བ། གཟུགས་ཀྱི་ཁམས་ན་14བོ་དྲི་དང་རོ་གཉིས་ཕུད། ཨ་ནི་རྣམ་ཤེས་དང་སྐྱེ་མཆེད་གཉིས་ཕུད་པ་རེད་བ། 18ནང་ལ་བཞི་ཕུད་པ་རེད་བ། བྱས་ཙང་འདི་ཡིན་སོང་ཙང་། གཟུགས་ཁམས་གོང་འོག་གི་བསྡུས་པའི་རིགས་འདྲ་ཀུན་ལ་ཁྱབ་དགོས་ཀྱི་ཡོད་ན། དྲི་དང་རོ་གཉིས་པོ་དེ་ཁམས་གོང་མའི་གི་བསྡུས་པའི་ནི་རིགས་འདྲ་ཀུན་ལ་ཁྱབ་པ་སྤྲུལ་ཡ་མི་འདུག་མེད་དེ། ཁམས་གོང་མའི་གི་གཟུགས་ལ་དྲི་རོ་གཉིས་མེད་པས། འོ་འདུག་གསུངས་ཡོང་གི་འདུག་ད་ སྒྲ་ལ་ཟད་པར་མི་འགྱུར་ཏེ། སྒྲ་ལ་རིགས་འདྲ་ཡི་རྒྱུན་མེད་པའི་ཕྱིར། འོ་དེ། ད་དེ་ཡང་རྟོགས་བརྗོད་ནང་གི་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་པར་ཐལ། དེ་ན་རིགས་འདྲ་ཡི་རྒྱུན་དང་རྒྱུན་གཉིས་ལ་ཁྱད་པར་ཡོད་དམ་མེད། རིགས་འདྲ་ཡི་རྒྱུན་དང་རིགས་རྒྱུན་གཉིས་ལ་ཁྱད་པར་ཡོད་དམ་མེད། འདུག་སེ་རྟོགས་བརྗོད་གནང་གི་ཡོད། ད་སྒྲ་ལ་རིགས་འདྲ་ཡི་རྒྱུན་མེད་ཟེར། སྒྲ་ལ་རིགས་འདྲ་ཡི་རྒྱུན་ཡོད་པར་ཐལ། སྒྲ་སྐད་ཅིག་ལྔ་ཡོད་ན། སྒྲ་ཆ་ཅན། སྒྲ་སྐད་ཅིག་ལྔ་ཡོད་ན་སྒྲ་སྐད་ཅིག་ལྔ་པོ་ཆ་ཅན་གྱི་སྒྲ་དེ། ཨ་ནི་སྐད་ཅིག་ལྔ་པོ་དེ་སྒྲ་དེ་གི་རིགས་འདྲ་ཡིན་པའི་ཕྱིར། དཔེར་ན་བུམ་པ་སྐད་ཅིག་ལྔ་ཡོད་ན། བུམ་པ་སྐད་ཅིག་རེ་རེ་སྐད་ཅིག་དང་པོ་ནས་གཉིས་པ་ལྔ་པ་བར་དུ་དེ་བུམ་པ་ཆ་ཅན་གྱི་བུམ་པ་དེ་གི་རིགས་འདྲ་ཡིན་པའི་ཕྱིར། རིགས་འདྲ་གི་རྒྱུན་ཡིན་པའི་ཕྱིར། བུམ་པ་སྐད་ཅིག་ལྔ་ཡོད་ན། དེ་ཆ་ཤས་ཀྱི་བུམ་པ་སྐད་ཅིག་ལྔ་པོ་དེ་ཆ་ཅན་གྱི་བུམ་པ་དེ་གི་རིགས་འདྲ་གི་རྒྱུན་ཡིན་པའི་ཕྱིར། དེ་ནང་བཞིན་གྱི་སྒྲ་དེ་ཡང་སྐད་ཅིག་ལྔ་ཡོད་ན། སྐད་ཅིག་ལྔ་པོ་དེ་ཆ་ཅན་གྱི་སྒྲ་དེ་གི་རིགས་འདྲ་གི་རྒྱུན་ཡིན་པའི་ཕྱིར། ཡིན་ན་སྒྲ་ལ་རིགས་འདྲ་ཡི་རྒྱུན་ཡོད་པར་ཐལ། འོ་དེ་འདྲའི་གཏོང་གི་འདུག་བ། བྱས་ཙང་སྒྲ་སྐད་ཅིག་སྔ་མ་ཕྱི་མ་དེ་ཚོ་རིགས་འདྲ་བ་རེད། ཡིན་ནའི་ཁོ་རྒྱུན་ཆགས་ཀྱི་ཡོད་མ་རེད། རྒྱུན་ཡོད་ཀྱང་རིགས་འདྲ་ཡི་རྒྱུན་མེད། སྒྲ་ལ་རིགས་རྒྱུན་ཡོད་ཀྱང་རིགས་འདྲ་ཡི་རྒྱུན་མེད། ང་དེ་འདྲའི་བསམ་གྱི་འདུག་རིགས་འདྲ་མཁན་དེ་རིགས་འདྲ་ཡི་རྒྱུན་ཆགས་བསྡད་ཡོད་མ་རེད། རིགས་རྒྱུན་ཆགས་བསྡད་མཁན་དང་རྒྱུན་ཆགས་བསྡད་མཁན་དེ་ཡང་རིགས་འདྲ་བ་ཆགས་བསྡད་ཡོད་མ་རེད། བྱས་ན་སྒྲ་ལ་རིགས་འདྲ་ཡི་རྒྱུན་མེད། ད་དེ་འདྲ་ཡི་རྟགས་གསལ་བཏང་དགོས། ད་རིགས་འདྲ་ཡི་རྒྱུན་གྱི་དོན་ག་རེ་བྱ། བྱས་ན་རིགས་འདྲ་ཡི་རྒྱུན་དང་རིགས་རྒྱུན་དང་རྫས་རྒྱུན་ད་རྒྱུན་ཟེར་ག་འདྲ་ཁྱད་པར་བཞག་གི་ཡོད་མེད། འོ་དེ་འདྲའི་དོགས་གཅོད་གནང་གི་ཡོད་བ། ཁྱབ་བདེ་གང་དང་གང་ལ་རང་རང་གི་རིགས་འདྲ་ཡོད་པ་དེ་དང་དེ་ལ་ཡང་ཁྱབ་པ་འཁྲུལ་ཞིང་སྡུད་ནུས་པ་ཡིན་ལ་གཞན་ལ་དེ་ལྟར་མི་ནུས་པའི་ཕྱིར་རོ། འོ་ད་འདིའི་སྐབས་སུ་ཇི་ལྟར་ང་ཚོ་མཐའ་དཔྱོད་ནང་ལ་མར་ཀློག་པ་ཡིན་ན། མཐའ་དཔྱོད་ཤོག་གྲངས་239ནང་ལོགས་ལ་ཡ། བྱས་ན་སྐྱེ་མཆེད་12ནང་ལོགས་ལ་ཡ། ཟད་པར་འགྱུར་ས་གི་དམིགས་པ་དེ་ལ་ཡ། ད་གིན་ལབ་པ་ནང་བཞིན་གཟུགས་ཀྱི་སྐྱེ་མཆེད། རེག་བྱ་ཡི་སྐྱེ་མཆེད། དེ་ག་ནས་ཆོས་ཀྱི་སྐྱེ་མཆེད། ཨ་ནི། ག་རེ་ཟེར་དགོས་རེད། སྐྱེ་མཆེད་12ནང་ལ་ཡ་དེ་ནི་ད་ག་ནང་ཡིད་ཀྱི་སྐྱེ་མཆེད། འོ་དེ་རེད་བ། སྐྱེ་མཆེད་བཞི་ལ་འཇུག་པ་གཅིག་སྐྱེ་མཆེད་ལྷག་མ་བརྒྱད་པོ་དེ་ལ་ཡ་དབང་པོ་ལྔ་གཅིག་དེ་ག་ནང་བཞིན་གྱི་དྲི་རོ་གཉིས་གཅིག་ཨ་ནི་སྒྲ་གཅིག་འོ་ཁོ་ཚོ་བརྒྱད་སྤེལ་དགོས་རེད་བ། འོ་ད་དེ་ཚོའི་སྐོར་ལ་ཡ་དོགས་གཅོད་དུ་ཕྱིན་ནས་མཐའ་དཔྱོད་ནང་ཡ་གསལ་པོ་ཞིག་གནང་ཤག་འོ་དེ་ཀློག་པ་ཡིན་ན་དཔེ་ཆ་ཅན་དུ་ཁག་པོ་རེད། འོ་དེ་འདྲ་ཞུ་ཡ་གཅིག་དང་། ད་དེ་ནི་མ། ཟད་ནུས་ལས་དེ་འདུག་ད་གཉིས་པ་ཟད་ནུས་དེ་རེད་ཤག